དེ་ནས་དེ་གཞན་པ་ས་གནས་ཁག་ཁག་གཉིས་གསུམ་ཅིག་ལ་ད་ལྟ་གཏན་འཇགས་འདྲ་བོ་ཅིག་ད་ལྟ་དེ་སློབ་གྲྭ་དེ་འགན་འཛིན་དེ་དང་སློབ་གྲྭ་ཁོ་རང་གཏན་འཇགས་འདྲ་བོ་དེ་རེད་མེད་པའི་རྐྱེན་གྱིས་ནི་དེ་རིང་ད་མཉམ་ཞུགས་བྱེད་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ད་ནང་མི་ལྷན་རྒྱས་སྙན་སེང་ཞུ་རྒྱུ། དེ་ནས་དེ་མིན་པ་གི་ད་ང་ཚོ་དུས་རྒྱུན་དུ་གི་ད་ས་གནས་ཁག་གི་ཨ་ནི་བོད་ཡིག་སློབ་གྲྭ་ཆེ་ཁག་ཟེར་གི་མ་རེད། དེ་རྣམ་པ་ལྷན་རྒྱས་ད་མང་ཆེ་ཤོས་བཅར་ཐུབ་ཡོད་རེད། དེ་འདྲ་ཡིན་དུས་དེ་ང་རང་ད་རེས་སྐབས་17པའི་གི་ཨ་ནི་སུད་སི་རྒྱལ་ཡོངས་ཀྱི་བོད་སློབ་སྤྱི་ཁྱབ་འགན་འཛིན་ཡིན་པའི་ཆ་ནས་རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་ད་དེ་རིང་འདི་ལ་ཚོགས་བཅར་ཐུབ་པ་ལ་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། དེ་དང་དེ་ནས་ད་ང་གི་ད་ད་རེས་སོ་སོ་ར་ཡིན་པ་ཅི་འདུག་སྤྱིར་བཏང་ད་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་གཙོས་པའི་གི་དེ་ད་རེས་ཡིན་གཅིག་དེ་བོད་སློབ་སྤྱི་ཁྱབ་འགན་འཛིན་གྱི་དེ་ད་ལས་ཁུར་འདྲ་བོ་དེ་ཁུར་རོགས་ཟེར་ནས་དེ་འདྲ་ཅིག་འབོད་སྐུལ་ཞུས་ནས་ད་སོ་སོ་གི་ཅིག་དགོངས་པ་མ་ཞུས་ནས་ད་ཁོང་རྣམ་པ་གི་དེ་ནི་དེ་འདྲ་འདྲ་བོ་ཞིག་འོས་བླུགས་ཨ་ནི་ཡ་དེ་འདྲ་འདྲ་བོ་ཆགས་ནས་ད་གནས་སྟངས་དེ་འདྲ་འདྲ་རྐྱེན་པས་གི་ད་འདི་འདྲ་རེད་མ་གཏོགས་ང་ལ་ཅིག་ཤེས་ཡོན་ཆེན་པོ་ཅིག་དང་འཇོན་ཐང་ཆེན་པོ་ཅིག་ཡོད་བྱས་ནས་ད་ང་རང་དེ་འདྲ་འདྲ་བོ་ཅིག་སླེབས་ཡོང་རྒྱུ་འདྲ་བོ་དེ་འདྲ་མ་རེད་དེ། ཡིན་པ་ཡིན་ན་ད་ང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་གསུངས་པ་ནང་བཞིན་དུས་དང་རྣམ་པ་ཀུན་ཏུ་ང་ཚོ་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚོས་ཀྱི་རེད་ལ། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་འགྲོ་བ་མི་ཡི་རིགས་སུ་དང་སུ་ཡིན་ན་ཨ་ནི་ཤེས་ཡོན་དང་ཉམས་མྱོང་གང་ཡོད་པ་དེ་ཨ་ནི་ལོག་པའི་ལམ་དེ་གཏོང་དགོས་ན་དེ་ལ་ཤེས་ཡོན་དང་ཉམས་མྱོང་མེད་པ་དང་ཁྱད་པར་ཅི་གང་མེད་རེད་གསུངས་པ་ནང་བཞིན་ད་ང་ཚོ་གི་ཅིག་ཤེས་ཡོན་ཡོད་ན་རེད་མེད་ན་རེད། ལྷག་བསམ་རྣམ་པར་དག་པའི་གི་དེ་ལྐོག་དངུལ་མེད་པ། ཨ་ནི་རྒྱབ་མདུན་མེད་པ་དེ་ལྷག་བསམ་རྣམ་དག་གི་ལས་ཀ་ཅིག་ལས་དགོས་དུས་ད་ང་རང་འདྲ་བོ་བྱས་ན་ད་ཅིག་ཤེས་ཡོན་ཟེར་དྲང་མོ་ཅི་མེད་ན་དེ་ད་ལོ་གསུམ་གི་རིང་ལ་སོ་སོ་གི་གང་ཤེས་ཤེས་གང་འཇོན་འཇོན་དེ་ལྷག་བསམ་རྣམ་དག་གི་ད་དེ་འདྲ་ཅིག་བྱེད་དགོས་དྲན་པའི་ད་ཁ་སང་སྔ་མ་དང་པོ་དེ་འདྲ་ཅིག་ཞུས་ཟིན་པ་གི་གནས་སྟངས་ཆགས་བསྡད་ལེ་རེད། དེ་འདྲ་ཡིན་དུས་ད་ང་གི་འདི་ལ་མཛད་རིམ་ཅིག་བཟོས་པ་ཡིན། ད་ཚོགས་པ་གི་གསལ་བསྒྲགས་འདྲ་བོ་དེ་ང་གི་ཁྱེད་རྣམ་པ་ཅིག་བཏང་ཟིན་པ་འདྲ་བོ་གནས་སྟངས་ཆགས་བསྡད་ལེ་རེད། ད་ང་ཚོ་སྐབས་17པའི་གི་སུད་སི་དང་ལིག་ཏེན་སི་ཊན་ཡིན་བོད་སློབ་འགན་འཛིན་ལྷན་ཚོགས་ཚོགས་འདུ་ཚོགས་ཐེངས་དང་པོའི་གི་མཛད་རིམ་ཟེར། དང་པོ་བོད་སློབ་སྤྱི་ཁྱབ་འགན་འཛིན་གྱི་ངོ་སྤྲོད་དང་གཏམ་བཤད་བསྡུས་ཙམ་ཟེར། གཉིས་པ་དེ་སུད་སི་དང་ལིག་ཏེན་སི་ཊན་ཡིན་གྱི་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ཀྱི་གཉིས་ནས་ངོ་སྤྲོད་དང་དེ་རིང་རྣམ་པ་གཉིས་ཚོགས་ཞུགས་གནང་དགོས་པའི་གི་ད་དགོས་པ་རྒྱུ་མཚན་འདྲ་བོ་ཅིག་གཏམ་བཤད་བསྡུས་ཙམ་ཅིག་གསུམ་པ་དེ་བོད་སློབ་འགན་འཛིན་རྣམ་པས་རིམ་བཞིན་ངོ་སྤྲོད་གནང་རྒྱུ། བཞི་པ་དེ་སྤྱི་ཁྱབ་འགན་འཛིན་ནས་ཐད་ཀར་རྒྱུན་ལས་བསྐོ་གཞག་གནང་རྒྱུ། ལྔ་པ་སྤྱི་ཁྱབ་འགན་འཛིན་ནས་ང་ཚོ་ཕྱག་ལས་གནང་མཁན་རྣམ་པ་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་གལ་ཆེ་གལ་ཆེ་ཚུལ་གྱི་སྐོར། དྲུག་པ་བོད་རིགས་མི་མང་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ནས་ཚོགས་འདུ་ལ་མཉམ་ཞུགས་བྱེད་དགོས་པའི་རྒྱུ་མཚན། འོ་ད་དེ་འདྲའི་འདྲ་བོ་ཞིག་རེད་འདུག་ཨ་ནི་བདུན་པ་དེ་བོད་སློབ་འགན་འཛིན་རྣམ་པས་ས་གནས་སོ་སོའི་ཕྲུ་གུ་ཕ་མ་དང་མི་མང་གི་བསམ་ཚུལ་ག་འདྲ་ཡོད་མེད་དང་ཁོ་རང་རྣམ་པ་ཚོའི་གི་བསམ་ཚུལ་ག་འདྲ་ཡོད་མེད། བརྒྱད་པ་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ནས་སུད་སི་ནང་ལ་བོད་པ་མང་པོ་ཡོད་པ་ནང་བཞིན་ཕྲུ་གུ་མང་པོ་ཡོད་དུས་དེ་ལ་ཕ་མ་དང་དགེ་རྒན་ས་གནས་ཚོགས་ཆུང་གི་ངོས་ནས་རྒྱབ་སྐྱོར་དང་རོགས་རམ་རོགས་འདེགས་ག་འདྲ་བྱེད་དགོས་མིན། དགུ་པ་སྐུ་པར་སྒྲོན་ནས་སྤྱི་ཁྱབ་འགན་འཛིན་ནས་མཇུག་སྡོམ་གཏམ་བཤད་དང་། ཨ་ནི་10པ་སུད་སི་རྒྱལ་ཡོངས་བོད་སློབ་འགན་འཛིན་ཚོགས་ཐེངས་དང་པོ་དེ་རྒྱལ་ཁའི་ངང་ནས་གྲོལ་བ་དེ་འདྲའི་གནས་སྟངས་ཆགས་དུས་དེ་འདྲ་ཡིན་དུས་ད་ང་རང་འདྲ་བོ་ཅིག་ཧ་ཅི་ད་འཚར་ལོངས་བྱེད་ས་མང་ཆེ་ཤོས་བོད་ལ་རེད་ལ། ཨ་ནི་ཅིག་ད་དེ་སྔོན་ཅིག་གྲྭ་ས་འདྲ་བོ་ཅིག་འགྲིམ་བྱས་ནས་གཞུང་ཆེན་ཁག་ལ་ཨ་ནི་འབད་བརྩོན་འདྲ་བོ་བྱེད་ཡ་དང་སུམ་རྟགས་དག་ཡིག་ལ་སོགས་པ་དེ་འདྲའི་འབད་བརྩོན་བྱེད་ཡ་ཙམ་ཅིག་རེད་མ་གཏོགས་ད་གཞན་དག་གི་སྐད་ཡིག་གཞན་དག་འདྲ་བོ་དང་ཨ་ནི་དེ་འདྲའི་ཅིག་ད་མཐོ་སློབ་ཆེན་པོ་ཐོན་ཡ་ལ་སོགས་པ་དང་དེ་འདྲའི་ཅིག་ལས་ཀ་གི་རིགས་དེ་སྔོན་ཅིག་ཉམས་མྱོང་ལས་ཀ་ཆེན་པོ་ཅིག་ཞུ་བ་རེད་ལ་དགེ་བ་རེད་དེ་འདྲའི་ཅིག་བག་ཅིག་ལ་ལས་ཀ་བྱེད་མྱོང་མཁན་ཅིག་མེད། དེ་འདྲ་ཡིན་དུས་ད་ད་རེས་ངས་དང་དེ་འདྲ་ཅིག་ཐེངས་མ་དང་པོ་འདྲ་བོ་དེ་ཞུ་བའི་ལས་ཀ་འཁེལ་ཡ་དེ་འདྲ་ཆགས་བསྡད་ཡོད། དེ་མིང་ལ་ནི་ད་ང་གི་ནང་མི་གི་མིང་དེ་ད་བརྩེ་བ་ཚང་ཟེར་ལེ་རེད། ཨ་ནི་ང་རང་དངོས་མིང་ཟེར་གི་ན་འདྲ་དེ་ལ་བསམ་གཏན་རྒྱ་མཚོ་ཟེར་གི་ཡོད། ད་འདི་ད་ལྟའི་གི་སྡོད་གནས་དེ་ས་གནས་བན་ལ་རེད་དེ་ལ་རེད། དེ་ནས་ཅིག་ད་ལྟའི་གི་སྐབས་སུ་ལ་ད་ཅིག་ལས་ཀ་འདྲ་བོ་དམིགས་བསལ་དེ་འདྲ་མེད་པའི་ཐོག་ནས་ད་སློབ་གྲྭ་འདྲ་བོ་ཅིག་འགྲོ་ནས་ད་དེ་འདྲའི་འདྲ་བོ་ཅིག་གནས་སྟངས་ཆགས་བསྡད་ཡོད། དེ་ནས་ད་ངོ་སྤྲོད་མདོར་བསྡུས་ཙམ་ཞིག་ཟེར་གི་ན་དེ་འདྲ་ཡིན། ད་དེའི་མཉམ་དུ་མི་ད་ང་ཚོ་གི་བཙན་བྱོལ་གཞུང་རེད། གོང་གི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་གི་བཙན་བྱོལ་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་ནས་ད་ལྟ་ང་ཚོ་གི་ད་བོད་པ་ག་འདྲས་ཆགས་ཡོད་མེད་དེ་ཚང་མས་མཁྱེན་གྱི་རེད། དེ་འདྲ་ཡིན་དུས་ཤེས་ཡོན་སྲིད་བྱུས་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་དུས། ལྷག་པར་དུ་ང་ཚོ་ཕྱི་སྡོད་བོད་མི་རྣམས་ཀྱི་ཐོག་ལ་ནི་གཞོན་སྐྱེས་ཕྲུ་གུ་རྣམ་པ་དང་། དེ་རྣམ་པ་ལ་ཅིག་ཤེས་ཡོན་སྲིད་ཇུས་བོད་པའི་ཆོས་དང་རིག་གཞུང་སྐད་དང་ཡི་གེ་དེ་མི་ཉམས་གོང་འཕེལ་དེ་ཉམས་པ་སླར་གསོ་བྱེད་དགོས་པ་དེ་ད་ཁོ་ཚོ་གི་ཅིག་ཤེས་ཡོན་སྲིད་ཇུས་ཆེ་ཤོས་དེ་ཆགས་དུས་ད་ང་ཚོ་རྣམ་པ་དེ་ནི་ཅིག་བསམ་བློ་གཏོང་ཤེས་མཁན་ཟེར་གི་ན་ད་དེ་འདྲའི་ཅིག་ཕྲུ་གུ་ཕ་མ་ཚོ་རེད་ལ། ཨ་ནི་ད་ས་གནས་ཁག་ནས་ཏོག་ཙམ་ཅིག་རེ་བ་འདྲ་བོ་ཆེན་པོ་བྱས་ནས་བོད་སློབ་འགན་འཛིན་འདི་འདྲ་ཅིག་སླེབས་འོང་རྒྱུ་ཅིག་ཆགས་སྡོད་དུས། དེ་ནས་དེའི་གི་ཐོག་ལ་རྣམ་པ་ཚང་མས་གི་མཉམ་རུབ་ཀྱི་ཐོག་ནས་ད་ང་ཚོའི་གི་ཅིག་སུད་སི་ནང་ལོགས་བོད་པ་མང་པོ་བྱོས་དུས་དེ་ལ་ཅིག་ས་གནས་ཁག་གི་སློབ་ཕྲུག་ཚོས་ད་སྐད་དང་ཡི་གེ་ཟེར་ཡ་དེ་སྲོག་རྩ་རེད་ལ། བོད་པའི་གི་ངོ་བོ་ཟེར་གི་ན་རྒྱལ་ཁབ་གི་ངོ་བོ་ཟེར་གི་ན་དེ་འདྲའི་ཆགས་ཡོད་པ་དེ་ད་ངས་སྨོས་མ་དགོས་པ་རེད། དེ་འདྲའི་ཆགས་དུས་དེ་ལ་ད་ཡར་རྒྱས་གོང་འཕེལ་ག་འདྲ་གཏོང་དགོས་མིན། དེ་ལ་གཏོང་བ་བྱེད་པ་ལ་ཆ་རྐྱེན་འདྲ་བོ་དེ་སོ་སོའི་ངོས་ནས་འཛོམས་དགོས་ཀྱི་འདུག་ཕ་མ་གི་ངོས་ནས་ག་འདྲའི་ཆ་རྐྱེན་འཛོམས་དགོས་ཀྱི་འདུག་དགེ་རྒན་གྱི་ངོས་ནས་ཆ་རྐྱེན་ག་འདྲའི་འཛོམས་དགོས་ཀྱི་འདུག་ཨ་ནི་ས་གནས་ཀྱི་ཚོགས་ཆུང་གི་ངོས་ནས་རུ་ད་ག་འདྲའི་ག་འདྲ་བྱེད་དགོས་མིན་དེ་ལ་ད་ང་ཚོ་ཚང་མས་ཀྱི་དེ་ད་རེས་གྲོས་བསྡུར་བྱས་ནས་མར་རིམ་གྱིས་འགྲོ་བ་དེ་འདྲའི་གི་གནས་སྟངས་འདྲ་བོ་ཡིན། ད་ང་གི་དེ་ད་ལྟ་དེ་ངོ་སྤྲོད་ཟེར་གི་ན་དེ་འདྲའི་ཐབས་དང་ཤེས་མདོར་བསྡུས་ཙམ་ཞིག་དེ་ཙམ་ཞིག་ཡིན་ནི། ད་ཁོང་བཤད་མ་དགོས་པ་རེད། ང་ཚོ་སུད་སི་དང་ལིག་ཏེན་སི་ཊན་ཡན་གི་སྐབས་17པའི་གི་ད་ཚོགས་གཙོ་ཆགས་བསྡད་ལེ་རེད། ཨ་ནི་ཚོགས་གཞོན་ཁོང་ད་དེ་ཙམ་ཞིག་ནས་ཕེབས། མི་དེ་ཚོ་མར་ཕེབས་ཐུབ་མི་འདུག་དེ་ཁོང་ད་ངོ་སྤྲོད་དེ་འདྲ་ཞིག་ཡ། ཐོག་མ་དེ་ཚང་མར་འཚམས་འདྲི་ཞུ་ཡ་ཡིན། ད་ལྟ་དེ་ཚོགས་གཞོན་ད་ལྟ་དེ་ལམ་ཁ་འདུག་ད་ལྟ་ག་དེ་ཤ་མོ་ཊ་འདུག་ཅིག་ག་ཅིག་དང་ཏེས་ནས་ཕེབས་ཀྱི་ཡིན་གསུང་གི་འདུག་ད་ལྟ་ཚོགས་འདུ་འདུག་ས་འགོ་བཙུགས་ན་འགོ་བཙུགས་པ་ནས་འགྲིག་གི་འདུག་གསུངས་རེད། རེད་བ། ད་བྱས་ཙང་དེ་ངས་དེ་མང་པོ་ཞུ་ཡས་ག་མེད། ག་ཟེར་ན་དེ་རིང་དེ་བོད་ཡིག་སློབ་གྲྭའི་གི་ཚོགས་འདུ་ཡིན་པ་སོང་ཙང་ང་ཚོ་དེ་མང་པོ་བཤད་བསྡད་ན་དེ་བེད་སྤྱོད་ས་ཡོད་མ་རེད། དེ་སོ་སོ་ཡིན་པ་ཡིན་ན་ཕ་གིའི་དེ་འདྲའི་སྐོར་ལ་ཉམས་མྱོང་དམིགས་བསལ་ག་མེད། དེ་ད་ལྟ་བར་དུ་ཕ་གིའི་ད་དེ་འཐུས་མི་དེ་ད་ལྟ་ས་གནས་ནང་ལ་ལས་ཀ་དེ་འདྲ་ཏོག་ཙམ་བྱེད་མྱོང་ཡོད། ཚོགས་པ་སྐྱིད་སྡུག་དེ་འདྲ་ནང་ལས་ཀ་ཏོག་ཙམ་བྱེད་མྱོང་ཅིག་ཡོད་རེད། དེ་གི་ད་ཅིག་གི་བོད་ཡིག་སློབ་གྲྭའི་ཕྱོགས་ཀྱི་ད་ལས་ཀ་བྱེད་སྟངས་དང་དེ་འདྲའི་སྐོར་ལ་ཉམས་མྱོང་ཞེ་དྲག་མེད། བྱས་ཙང་འདིའི་ཐོག་ནས་ངས་དམིགས་བསལ་ཞུ་ཐུབ་ཡ་ཟེར་གང་ཡོད་མ་རེད། འདིར་དེ་ཚོགས་གཙོ་དང་ཚོགས་གཞོན་གཉིས་འདུག་ས་ཕེབས་པ་རེད་གསུངས་པ་རེད། འདི་སྔོན་མ་ནས་ང་ཚོ་དེ་འཐུས་མིའི་ཚོགས་འདུའི་ནང་ལ་ང་ཚོ་ཞུ་རྒྱུ་བྱུང་། འདི་ད་ལྟ་དེ་ང་ཚོ་གསར་པ་ཡིན་པ་སོང་ཙང་ཚོགས་གཙོ་གཞོན་གཉིས་གསར་པ་ཡིན་པ་སོང་ཙང་འདིའི་སྒང་ལ་དེ་ཚོགས་གཙོ་ཡིན་པ་ཡིན་ན་དེ་ནས་དམིགས་བསལ་ད་ལྟ་བར་དུ་ཉམས་མྱོང་གང་མེད། ཚོགས་གཞོན་ལོ་20སྔོན་ལ་ཕ་གིའི་འཐུས་མི་གནང་མྱོང་ཤག་ད་འདི་བར་དུ་འགྱུར་བ་མང་པོ་ཕྱིན་ཚར་བ་རེད་བ། བྱས་ཙང་ནི་ང་ཚོ་དེ་སྡེ་ཚན་ཁག་གི་ད་ཕ་གིའི་ཚོགས་འདུ་གནང་དུས་ང་ཚོ་དེ་བཅར་གྱི་ཡིན། སྡེ་ཚན་ཁ་སང་བདུན་ཕྲག་གཉིས་སྔོན་ནས་ཕལ་ཆེར་དེ་བདུན་ཕྲག་གཉིས་སྔོན་ནས་ཡིན་པ་རེད། ད་དེ་དྲ་རྒྱ་དང་གསར་འཕྲིན་ཁོ་ཚོ་གི་ཚོགས་འདུ་གནང་སོང་བ། དེའི་སྐབས་སུ་བཅར་བ་ཡིན། ངོ་སྤྲོད་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་གནས་སྟངས་དེ་ཚོ་ཕ་གིའི་འདུག་སེ་གོ་བསྡུར་ཞུ་དེ་འདྲ་གནང་ཡས་དེ་འདྲ་ཞིག་བྱུང་སོང་། ད་དེར་དེ་གཅིག་པ་དེ་ཡིན། ད་དེ་བསམ་མདའ་ལགས་ཀྱིས་དེ་ང་ཚོ་དེ་ཕེབས་དགོས་རེད་གསུངས་པ་རེད། ད་བྱས་ཙང་ང་ཚོ་དེ་ང་རང་ཚོ་གི་ཕ་གིའི་འཆར་གཞི་ནང་ཡོད་པ་ནང་བཞིན་ཏག་ཏག་ཡག་པོ་བྱུང་སོང་། ད་དེར་དེ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཅིག་དང་ཕར་ཚུར་ངོ་སྤྲོད་ཡོང་ཡས་ཅིག་བྱས། ད་དེ་ཚོགས་གཞོན་ཕེབས་སོང་། ད་དེ་ནས་ང་ཚོའི་ངོ་སྤྲོད་ཡོང་བའི་ཅིག་དང་། ད་དེ་ནས་དེ་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་དང་ད་སྒྲོམ་གཞི་འདྲ་བོ་དང་དེ་འདྲའི་ཕ་གིའི་ཅིག་ངོ་སྤྲོད་གནང་རོགས་གནང་། ད་དེ་ནས་དུས་སུ་ངོ་སྤྲོད་ཡོང་གི་རོགས་བྱས་ལ། དེའི་ཐོག་ནས་ཡང་ཅིག་གི་དུ་བ་བཀའ་མོལ་གནང་དགོས་ད་ག་རེ་ཡིན་པ་ནས་དེ་གནང་རོགས་གནང་། གསང་སྒོ་ཕྱེ་ནས་ཅིག་གི་དུ་བ་ཅིག་སྐུ་ངལ་འདྲ་བོ་དེ་འདྲ་འཕྲད་བསྡད་པ་ཡིན་ན་ང་ཚོ་དེ་ཁ་ཐུག་ཁ་ཐུག་ཡང་ཅིག་གི་ཕ་གིའི་དུ་བ་ཕ་གིའི་ཐབས་ཤེས་འདྲ་བོ་ཡོད་མེད་འདུག་སེ་གཟིགས་གནང་ཡས་རེད། དེ་ཡང་ང་ཚོ་དེ་བཀའ་མོལ་གནང་བྱས་ཕ་གིའི་ཐག་གཅོད་མེད་པ་ཡིན་ན་ང་ཚོ་ཕ་གིའི་འཐུས་མིའི་ཚོགས་འདུ་ཡང་བསྣམས་ཕེབས་བྱས་འདུག་སེ་ནས་ཕ་གིའི་ཕྱག་ལས་གནང་ཡས་རེད། ཕ་གིའི་གྲོས་བསྡུར་གནང་ཁ་ནས་ལན་གསལ་པོ་བྱུང་དགོས་རེད་བ། དེ་ཡང་དེ་ང་ཚོ་དེ་བོད་སློབ་འགན་འཛིན་བསམ་གཏན་ལགས་བརྒྱུད་ནས་མར་འདུག་སེ་མར་གནང་གི་རེད། ད་གང་ལྟར་ཅིག་ཕྱག་ལས་གནང་སྟངས་ཐོག་ནས་དེ་རིང་ང་ཚོ་དེ་དངོས་སུ་བཅར་བ་རེད། དེ་མ་གཞི་ནས་རྗེས་མ་ཡང་དེ་ཡང་སེ་ཡང་སེ་ང་ཚོ་འདུག་སེ་བྱེད་ཡས་ཀྱི་དུས་ཚོད་ཀྱི་ཁོམ་གྱི་མ་རེད་ལ། འདི་ཡང་ལས་ཀའི་འགྲོ་སྟངས་ཆ་ནས་ཏག་ཏག་བསྡད་ཀྱི་མ་རེད། དེ་བོད་སློབ་འགན་འཛིན་ང་ཚོ་དེ་ཟུར་ལ་ཡོད་པ་སོང་ཙང་རྣམ་པ་ཚོས་ཕྱག་ལས་གནང་ཡས་དེ་བོད་སློབ་འགན་འཛིན་བརྒྱུད་ནས་གནང་རོགས་གནང་། ཅིག་ག་རེ་གསུང་ཡས་ཡོད་པ་ནི་རེད། ག་རེ་ཡ་འདི་བྱེད་དགོས་ན་ཕ་གིའི་བསམ་གཏན་ལགས་བརྒྱུད་བྱས་ང་ཚོ་དེ་ཚོགས་གཙོ་གཞོན་འཐུས་མི་ཕ་གིའི་ནི་བཀའ་བསྡུར་གནང་བྱས་མར་འདུག་སེ་ཕྱག་ལན་ཕུལ་གྱི་ཡིན། འདུག་སེ་བྱས་དེ་ཕྱག་ལས་གནང་དུས་ཕ་གིའི་སྐུ་ངལ་འདྲ་བོ་ག་རེ་ཡིན་པ་ནས་ད་དེ་རིང་དེ་གསུང་རོགས་གནང་། རྗེས་མ་དེ་རྣམ་པ་ཚོ་ཕ་གིའི་ཡང་རྗེས་མ་དང་ཚོགས་འདུ་གནང་གི་རེད་བ། དེའི་སྐབས་སུ་ནི་གསུངས་བྱས་བསམ་གཏན་ལགས་ཀྱིས་འདུག་སེ་ང་ཚོ་ཡང་གནང་དེ་ང་ཚོས་དེ་གྲོས་བསྡུར་གནང་ དེ་མར་འདུག་བརྗེ་ལེན་གསལ་བོ་ཞིག་མར་འདུག་ཕུལ་གྱི་ཡིན། ད་གང་ལྟར་ཅིག་གི་རྣམ་པ་ཚོ་གང་ལྟར་དེ་ཕྱག་ལས་གནང་ཡ་དེ་ཚོ་དཔེ་དེ་ད་གལ་ཆེན་པོ་ག་ཚོད་ཡོད་མེད་དེ་ང་ཚོ་ཞུ་མི་དགོས་རེད་བ། ད་ཅིག་གི་སྤྱིར་བཏང་ཕ་གིའི་སྤྱི་པའི་ཕྱག་ལས་དེ་དཔེ་གལ་ཆེན་པོ་ཡིན་པ་དེ་ཚང་མས་ད་མཁྱེན་གྱི་རེད། དེ་མང་པོ་ཞུ་མི་དགོས་བྱས། འདི་ག་ལ་ལར་ནས་དཔེ་དེ་ང་ཚོ་ལས་ཀ་བྱེད་ཡས་དེ་ཚོ་གང་ག་འཐུས་མི་རྣམ་པ་ཚོ་རེད། དེ་སྡེ་ཚན་ཁག་གི་ཕ་གིའི་ད་འགན་འཛིན་གནང་མཁན་ཕྱག་ལས་གནང་མཁན་ཚང་མ་ཕ་གིའི་དང་བླངས་ཁོ་རང་ཐོག་ནས་འགྲོ་གི་ཡོད་དུས་ཞེ་དྲག་གི་ཕ་གིའི་རླབས་ཆེན་པོ་རེད། དེ་ཕ་གིའི་ཅིག་གི་གསོལ་ཕོགས་དང་ཅིག་གི་གར་ག་མེད་པའི་ཐོག་ནས་གནང་གི་ཡོད་དུས་སོ་སོ་རང་གི་དུས་ཚོད་བཏང་དགོས་རེད། ཕ་གིའི་སྐུ་ངལ་མང་པོ་ཡོད་རེད། ཕྱག་ལས་མང་པོ་གནང་དགོས་རེད། དེའི་ཐོག་ནས་དཔེ་ཞེ་དྲག་གི་ཕ་གིའི་ཨ་ནི་ཡག་པོ་དང་ང་ཚོས་ཕ་གིའི་རྗེས་སུ་ཡི་རང་ཞུ་གི་ཡོད། འདི་ནས་འདི་རྣམ་པ་ཚོས་ཀྱི་ད་གང་ལྟར་ཅིག་གི་ལས་ཀའི་ནང་ནས་ད་ཕ་གིའི་ལས་ཀ་གལ་ཆེ་ཤོས་ཅིག་ཕ་གིའི་གནང་བསྡད་ཡོད་རེད་བ། ཅིག་གི་བོད་ཀྱི་ད་དེ་གའི་ད་ལྟ་དེ་བོད་ཡིག་ད་དེ་ལོ་ཆུང་བ་ཚོ་ལ་ཕ་གིའི་བོད་ཡིག་སློབ་གྲྭའི་གི་འགན་འཛིན་གནང་དུས་དཔེ་དེ་ད་ང་རང་ཚོ་ནམ་རྒྱུན་དཔེ་དེ་ང་རང་ཚོ་གི་སྐད་དང་རིག་གཞུང་དང་དེ་འདྲ་ཕ་གིའི་ད་ཕ་གིའི་ཉར་ཚགས་གནང་དགོས་ཚུལ་མང་པོ་དེ་གསུངས་བསྡད་དུས་ད་ཁ་ཡོད་ལག་ཡོད་ཀྱི་ཕ་གིའི་ལག་ལེན་ཐོག་ཏུ་ཕེབས་དུས་ད། དེའི་དཔེ་ད་ལས་ཀའི་ནང་གི་ད་དཔེ་ད་ལས་ཀ་གལ་ཆེ་ཤོས་དེ་ཆགས་བསྡད་ཡོད་དུས་སོང་ཙང་རྣམ་པ་ཚོ་གི་དེའི་ལས་ཀ་ཕྱག་ལས་དེ་དཔེ་དེ་གནང་བསྡད་དུས་དཔེ་ཞེ་དྲག་གི་ཕ་གིའི་ཕྱག་ལས་རླབས་ཆེན་པོ་ཅིག་ཡིན་པ་འདུག་ས་ངོས་འཛིན་ཞུ་གི་ཡོད། ད་ནི་རྣམ་པ་ཚོ་གི་སོ་སོ་ཕ་གིའི་དེ་ངོས་འཛིན་གྱིས་ནི་སོ་སོའི་སེམས་པའི་ནང་ལ་དགའ་བ་དང་སྤྲོ་བ་དེ་འདྲའི་ཅིག་ཡོད་པ་གནང་གནང་ཞུ་གི་ཡིན། ད་གང་ལྟར་ཅིག་གི་མང་པོ་ཞེ་དྲག་ཞུ་མི་དགོས་བྱས། འདི། ད་གང་ལྟར་ཅིག་གི་རྣམ་པ་ཚོ་གི་ཕྱག་ལས་གནང་ཡས་དེ། སོ་སོ་ཕ་གིའི་སྤྱི་པའི་ནང་ལ་ཡིན་ནའི་ཞབས་འདེགས་ཆེན་པོ་ཞིག་སྒྲུབ་བསྡད་ཀྱི་ཡོད་རེད། ད་དེ་སོ་སོ་ཕ་གིའི་སྤྱི་པའི་ནང་ད་སྐད་དང་རིག་གཞུང་དང་དེ་འདྲས་ཀྱི་ཐོག་ནས་ཕ་གིའི་ཉར་ཚགས་ཐུབ་པའི་དོན་དག་ཕྱག་ལས་ཆེན་པོ་ཞིག་སྒྲུབ་བསྡད་ཀྱི་ཡོད་རེད། སྤྱི་པའི་ཕ་གིའི་བསོད་ནམས་ལ་ཞེ་པོ་ཕན་ཏེ། སོ་སོ་སྒེར་ལ་ཡིན་པ་ཡིན་ནའི་ཕ་གིའི་སོ་སོ་གི་བསོད་ནམས་འཕེལ་ཡས་ལ་ཞེ་པོ་ཕན་བསྡད་ཀྱི་ཡོད་རེད། ད་སོ་སོ་སྒེར་ལ་ད་ཅི་ངེད་ལ་ཕ་གིའི་དུས་ཚོད་ཀྱི་འགྲོ་བཏང་བ་ཕ་གིའི་སྐུ་ལས་མང་པོ་བསྐྱོན་པ་དེ་ཚོ་དཔེ་དེ་སྟོང་པར་འགྲོ་གི་མ་རེད། གང་ལྟར་ཅིག་སོ་སོ་སྒེར་ལ་ཡིན་པ་ཡིན་ནའི་ཕ་གིའི་བསོད་ནམས་བསགས་ཡས་ཀྱི་ད་རྒྱུ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཚང་མས་འདུག་ཟེར། ད་ལྟ་བར་དུ་ཡག་པོ་གནང་ཡོད་རེད། ད་དུང་ཡིན་ནའི་མུ་མཐུད་ནས་གནང་རོགས་གནང་ཞུ་གི་ཡིན། ཨ་ནི་ཕྱག་ལས་གནང་དུས་ད་ཕ་གིའི་སྐུ་ངལ་དེ་འདྲ་འཕྲད་ཀྱི་རེད། དེ་སྐབས་སུ་གསང་སྒོ་བཅས་སྲུང་བྱས། ཨ་ནི་དེ་རང་རྣམ་པ་ཚོ་གི་ཚོགས་འདུ་ནང་སོང་ཕ་གིའི་གྲོས་བསྡུར་གནང་། ཨ་ནི་དེ་བསམ་གཏན་ལ་བརྒྱུད་བྱས་རང་ཚོ་གི་ཕ་གིའི་དཀའ་ངལ་སེལ་མ་ཐུབ་པ་དེ་འདྲ་ཡིན་པ་ན་བསམ་གཏན་ལ་བརྒྱུད་བྱས་ང་ཚོ་དེ་འཐུས་མི་ཨ་ནི་ཚོགས་གཙོ་གཞོན་དེའི་སྐོར་ཕ་གིའི་བསམ་བློ་བཏང་ཕ་གིའི་དེ་ཚོ་བཀའ་མོལ་དེ་ཚོ་བྱས། ཨ་ནི་ཕ་གིའི་མར་ལན་དེ་ཚོ་མར་ཏོག་གསལ་པོ་ཞིག་མར་ཕུལ་ཡོང་གི་ཡིན་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ལར་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚོགས་གཞོན་དེ། སོ་སོ་དོན་ལ་དེ་གསལ་བསྒྲགས་ཡིན། ད་གོང་དུ་ཞུས་པ་ནང་བཞིན་ཚོགས་གཙོ་ཚོགས་གཞོན་གཉིས་ཀ་ཆེད་མངགས་ཀྱི་དེ་རིང་ཡང་ང་ཚོ་བསྐྱལ་བ་དེ་ད་ང་ཚོ་བོད་སྤྱི་པའི་གི་ཆེད་དུ་རེད་ལ། ལྷག་པར་དུ་ང་ཚོ་སུད་སི་ནང་ལོགས་ཀྱི་ད་ཀྱི་བོད་པ་དང་ནང་གི་ཅིག་བོད་པའི་སྐད་དང་ཡི་གེ་དེ་ད་གལ་ཆེན་པོ་ཡིན་པའི་ཆ་ནས་ད་ཁོང་རྣམ་པ་དུས་ཚོད་བཏང་བྱས་ནས་ཕེབས་ཡོང་རེད། དེ་ནས་དེ་ཚོ་ཚོགས་གཙོ་ལགས་ཀྱིས་ད་ངོ་སྤྲོད་དང་གཏམ་བཤད་མདོར་བསྡུས་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། དེ་ཚོགས་རྒྱན་ལགས་ཀྱིས་ད་ངོ་སྤྲོད་མདོར་བསྡུས་ཙམ་ཞིག་དེ་ནས་ཞིག་གནང་རོགས་ཟེར་ཞུ་ཡ་ཡིན། ང་རང་ད་ལྟ་དེ་ངའི་མིང་ལ་ཕུན་ཚོགས་ཆོས་སྒྲོན་པ་ཡིན། ང་རང་དེ་སུད་སི་ལ་སླེབས་ནས་ལོ་44་འགྲོ་གི་ཡོད། ང་དེ་ཡོང་དུས་ལོ་8་ཡིན། སུད་སི་སླེབས་དུས་དེ་ཆ་ཚང་དེ་ལ་དྭགས་རང་ལ་སུད་སི་ལ་འཚར་ལོངས་ཡིན། དེ་འདྲ་ཡིན་ཙང་ཨ་ནི་དེ་ལ་དུས་སྐབས་ལ་སྒེར་པའི་ཐོག་ནས་སློབ་སྦྱོང་དེ་འདྲ་Civil Engineering་ཐོག་ནས་ལས་ཀ་ཅིག་སློབ་སྦྱོང་བྱས་པ་ཡིན། ཨ་ནི་ལོ་27་ཅིག་གི་ཁ་སོགས་རེད། སྒེར་གྱི་ལས་ཁུངས་དེ་འདྲ་ལ་ལས་ཀ་བྱས་ཡོད། ད་ལོ་བདུན་ཅིག་སྒེར་གྱི་ལས་ཀ་དེ་བཞག་བྱས་ནས་སུད་སི་གཞུང་འབྲེལ་ཐོག་ལས་ཀ་བྱེད་ཀྱི་ཡོད། ཨ་ནི་སུད་སི་གི་གཞུང་གི་ནང་ད་ལྟ་Gemeinde Thalwil་གི་ལས་ཁུངས་ཅིག་གི་ཁ་ལོ་དམིགས་བསལ་Civil Engineer་གི་དེ་ལམ་དང་ཟམ་པ་དང་དེ་འདྲ་གི་བདག་པོ་རྒྱག་མཁན་དེ་འདྲ་ཅིག་གི་འགོ་ཁྲིད་ཡིན། ཨ་ནི་ངེད་ཀྱི་དེ་ནི་སྤྱི་པའི་ཐོག་ལ་འཐུས་མི་བྱེད་ཡས་དེ་སྔོན་མ་ང་ལོ་23་སྔོན་ལ་ད་ལྟ་དེ་སྒོ་གི་ནང་ལ་འཛུལ་དུས་གཡས་ཕྱོགས་ལ་དེ་ཅིག་ཁ་ས་དེ་ མཚན་རྟགས་དེ་འདྲ་ མཚན་རྟགས་བཞག་བཞག་ཡོད་རེད། དེ་དུས་སྒང་ལ་95་ནས་ང་ཚོ་ས་གནས་གྲོས་ཚོགས་འགོ་བཙུགས་པ་རེད། སྒྲིག་གཞི་འོག་ལ་ལས་ཀ་བྱས་ཏེ། དེ་དུས་སྒང་ལ་ང་རང་སུད་སི་མི་མང་གི་ཕྱི་འབྲེལ་ཡིན། དེ་དུས་སྒང་ལ་ང་ཚོ་ལས་ཁུངས་འདི་ཟིན་ཐུབ་པ་བྱས་པ་རེད། དེ་97་སྐོར་ལ་རེད། འདི་ཁྱུག་སི་ངའི་ཐོག་ལ་ཡིན། ཨ་ནི་ང་རང་དེ་ང་ཚོ་བོད་ཡིག་ང་རང་དེ་ལ་མཐར་འཁྱོལ་ཡིན་ཙང་ང་རང་བོད་ཡིག་དཔེ་སྐྱོ་པོ་ཡོད། ཡིན་ན་ཡང་བོད་ཡིག་འདི་ང་ཚོ་རྟག་པར་ཞིག་ང་ཚོ་གི་དམིགས་ཡུལ་ལྟེ་བ་འདི་རིག་གཞུང་དང་ཆོས་དང་རིག་གཞུང་ལབ་ཡོད་རེད། ཨ་ནི་བོད་ཡིག་འདི་ང་ཚོའི་ངོ་མའི་འདི་ལྟེ་བ་འདི་བོད་རིག་གཞུང་ག་བ་ཤུགས་ཆེན་པོ་ཞིག་བཙལ་ག་འགྲོ་བ་ཡིན་ན། སྔ་མའི་ཆེད་ག་རེ་བཙལ་བ་ཡིན་ན་ལཱསི་ལ་བོད་ཡིག་དང་བོད་སྐད་མ་ལྷག་བསྡད་ཀྱི་མི་འདུག་ཨ་ནི་རིག་གཞུང་གི་ང་ཚོ་ངོ་མའི་འདི་ཡིན་ན་ང་རང་ཕྱི་རྒྱལ་དུ་ཚོ་འགྲེལ་བཤད་རྒྱག་དུས་ཡིན་ན་རེད། རྒྱ་མི་དེ་ཚོ་དེ་འདྲའི་ཤུགས་སྟོབས་ཆེན་པོ་ཡོད་ན་ང་ཚོ་ཡི་གེ་ཁོང་ཚོ་ང་ཚོ་ལ་ལྡབ་སྐྱོ་ཡོད་རེད། རེད་བ། ཁོ་རི་མོ་འདྲ་ཞིག་མ་ཞིག་གང་ཡོང་མ་རེད་ཁོ་ཚོ། དེ་ཟེར་དུས་སྒང་ལ་ང་ཚོ་དེ་ཞེ་པོ་ངོམ་གི་ཡོད། ཨ་ནི་ང་ཚོ་གི་རིག་གཞུང་གི་ག་ལབ་དགོས་རེད། ལྟེ་བ་རྩ་བ་དེ་ལྟེ་བ་དེ་ང་ཚོ་བོད་ཡིག་དེ་ཆགས་བསྡད་ཤག་ཨ་ནི་དེ་ག་ཚོད་ད་དེ་རིང་ཁ་སང་སུད་སི་ལ་བོད་མི་མང་པོ་ཡོད་ཙང་། ཨ་ནི་དེ་རིང་ཁ་སང་7000་ལྷག་ཙམ་དེ་སྔོན་མ་ང་ཚོ་ཡོང་དུས་2000་མ་ཞིག་ཡོད་མ་རེད། ད་དེ་རིང་ཁ་སང་དེ་ལས་འགུལ་དེ་ནང་གི་ལས་ཀ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ང་ཚོ་མདང་དགོང་རྒྱུན་ལས་ཚོགས་འདུ་སྒང་ལ་ང་ད་ག་རང་ཞུས་པ་ཡིན། ང་ཚོའི་རིག་པ་དེ་ང་ཚོ་མི་7000་དང་ཕྱེད་ཀ་དེ་ཡོད་དུས་སྒང་ལ་དང་པོ་ཉིད་ལ་ནང་གི་དེ་ལ་ཤུགས་ཆེ་ཤུགས་རྒྱག་དགོས་ཁེལ་ས་རེད། དེ་ང་ཚོ་བོད་པའི་གི་སུད་སི་མི་མང་གི་དེ་སྒྲོམ་དེ་ཡག་པོ་ཞིག་འགྲོ་མ་ཐུབ་ན། གཡས་དང་གཡོན་ལ་ཚོགས་པ་ག་རེ་མོ་ག་ཡག་པོ་ཡོད་ན་ཞེ་དྲག་ཕན་ཐོགས་ཀྱི་མ་རེད། ངས་འདི་ག་བ་ཡིན་ན་ང་ཕྱི་ལོགས་མི་ཕྱི་ལོགས་མཉམ་དུ་འབྲེལ་བ་ཡོད་དུས་ད་རང་ཞུ་བསྡད་ཀྱི་ཡོད། ཨ་ནི་ངས་ཀྱི་འདི་བོད་ཡིག་སློབ་གྲྭ་དང་། ང་ཚོ་ཟློས་གར་དང་ཚགས་པའི་འདི་ང་ཚོ་སུད་སི་མི་མང་གི་རེད། དེ་འདྲ་ཡིན་ཙང་འདིའི་ཐོག་ལ་ང་ཚོ་ཚོགས་གཙོ་ཚོགས་གཞོན་གྱིས་ག་རེ་དགོས་ཡོད་ན་100%་དེ་ཐོག་ལ་ང་ཚོ་ཤུགས་རྒྱག་གི་ཡིན། ཐམས་ཅད་ལ་གལ་ཆེ་དེ་སོ་སོ་ནང་གི་དེ་ཁྲག་ཁྲག་ཡོང་ཡོད་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་དེ་ལ་ཡར་རྒྱས་ག་རེ་གཏང་དགོས་ཡོད་ན། རྒྱབ་སྐྱོར་ག་རེ་དགོས་ཡོད་ན། དེ་ཐོག་ལ་ང་ཚོ་རིག་པ་ག་ཚོད་དུས་ཚོད་ག་ཚོད་གཏང་དགོས་ཡོད་ན། དཔལ་འབྱོར་ག་ཚོད་གཏང་དགོས་ཡོད་ན། ད་ང་ཚོ་དེ་ཐོག་ལ་རིག་པ་སྒྲིམ་གི་ཡིན། ང་རང་གི་དམིགས་ཡུལ་ཁོ་རང་ད་ག་རང་ཡིན། ཕྱི་ལ་ལས་ཀ་འདྲ་བོ་ཤུགས་ཆེན་པོ་འདྲ་བྱས་པ་ཡིན་ན་སྔོན་མ་ང་ཚོ་ལས་འགུལ་ཆེན་པོ་འདི་འདྲ་རྩོམ་ནས་ཕྱི་ལ་ལས་ཀ་མང་པོ་བྱེད་མྱོང་། ཁོ་ཉི་མ་གཅིག་གཉིས་ལ་ཡལ་ཚར། ཨ་ནི་ཕུགས་རིང་པོ་ལྟེ་བ་དེ་ལྟེ་བ་དེ་ང་ཚོ་སྤྱི་ཚོགས་ཀྱི་སྒྲོམ་དེ་ཡག་པོ་བྱས་བརྟན་པོ་ཅིག་བཟོས་མ་ཐུབ་ན་མ་འོངས་པ་དཀའ་ངལ་འཕྲད་ཀྱི་རེད་གསུང་གི་འདུག་དེ་འདྲ་ཡིན་ཙང་ངས་ཕྱི་རྒྱལ་དེ་ཚོ་མཉམ་དུ་འབྲེལ་བ་བྱེད་དུས་སྒང་དེ་གསུང་གི་ཡོད། ང་ཚོ་ལུང་པ་ཡོད་པ་ནང་བཞིན་བསྡད་ཀྱི་ཡོད་ད་ལས། ང་ཚོ་འཐུས་མི་ཚོ་ཡིན་ན་འོས་བསྡུ་ལས་ཁུངས་བྱས་གདམ་གི་ཡོད་ལས། ལུང་པ་ཡོད་པ་ནང་བཞིན་དགོས་རེད། ང་ཚོ་མང་གཙོ་བོད་ཡིག་སློབ་གྲྭ་ཡོད་རེད། ཟློས་གར་ཡོད་རེད། ཚགས་པར་ཡོད་རེད། སྒྲོམ་ཆ་ཚང་ཡོད་རེད། ང་ཚོ་ཁ་ཐུག་བོད་གཞུང་དང་མཉམ་དུ་འབྲེལ་བ་ཡོད་རེད། ང་ཚོ་གྲོས་ཚོགས་དེ་བ་སྒྲིག་གཞི་ཡོད་ལ་འགྲོ་གི་ཡོད་རེད། ཁྱེད་ཚོ་ཡིན་ན་རྒྱབ་སྐྱོར་བྱེད་ལས་སླ་པོ་རེད། འོ་དེ་འདྲ་བྱས་ནས་ངས་ཀྱི་དེ་རྟག་པར་ཞིག་ཁོང་ཚོ་ལ་གསལ་བསྒྲགས་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་དེའི་ཐོག་ལ་ངས་དེ་རིང་བོད་ཡིག་དང་དེ་གལ་ཆེན་པོ་ག་ཚོད་ཡོད་མེད་དེ་ང་རང་གི་དེ་ཐོག་ལ་ག་ཚོད་གོ་སྐབས་ཤུགས་རྒྱག་དགོས་ཡོད་ན་ཤུགས་རྒྱག་ཡིན། ངས་ཀྱི་དེ་དེ་འདྲ་བྱས་ནས་ག་ལ་བ་རེད། དམིགས་ཡུལ་དང་དེ་འདྲ་ཞིག་ཡོད། ཡ། སུད་སི་དོན་ལ་ལས་ས་སྒྲ་དབྱངས་ཀྱི་ཚོགས་རྒྱན་གྱི་དེ་ནས་ངོ་སྤྲོད་དང་འབྲེལ་ཧ་ལས་པ་གི་ནི་ཟབ་ཅིང་རྒྱས་པའི་དེ་འདྲ་གི་གཏམ་བཤད་གནང་སོང་། དེ་ནས་བོད་སྐད་བོད་ཡིག་དེ་ད་གལ་ཆེན་ཡིན་ལུགས་སྐོར་ལ་བོད་པའི་གི་ཆོས་རིག་གི་དེ་གི་ད་ཀྱི་འབྱུང་ཁུངས་འདྲ་བོ་དེ་སྔ་མ་དེ་ད་སྐད་ཡིག་ཡིན་པ་དེའི་སྐོར་དེ་ངས་ནི་ཧ་ལས་པ་གསུང་བཤད་གནང་སོང་། སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་བཤད་ཡ་དང་། དེ་ནས་གསུམ་པ་དེ་ད་བོད་སློབ་འགན་འཛིན་རྣམ་པས་རིམ་བཞིན་ད་ངོ་སྤྲོད་དེ་འདྲ་ཅིག་གནང་ཡ་དེ་འདྲ་རེད་ཟེར་ན། དེ་ནས་གསུམ་པ་དེ་དེ་འདྲ་ཡིན་དུས་ད་ང་ཚོ་འདྲ་ལ་ཡིག་རྐང་བཟོ་འགྲོ་ན་དེ་ཡག་པོ་ཅིག་འདུག་དེ་འདྲ་ཡིན་དུས་དེ་འདིའི་མགོ་ལ་མེད། རིམ་པ་བཞིན་ངོ་སྤྲོད་རེ་གནང་རོགས་ཟེར་དེ་འདྲ་ཅིག་བྱ་ཡིན། ང་དེ་རིང་བོད་ཡིག་སློབ་གྲྭའི་འགན་འཛིན་དངོས་གནས་དེ་དེ་རིང་བཅར་ཐུབ་ཡོད་མ་སོང་། ངས་དང་པོ་ཞིག་ཐམ་འགྲིག་རེད། ལགས་སོ། ཨ་ནི་ད་ཁྱོད་རང་ཅིག་དེ་རིང་ ལགས་ལགས། ད་སྤྱིར་བཏང་གི་ཚོགས་ཆུང་གི་ནང་ལ་ཡ་ད་རང་རྒྱུན་ཤེས་རེ་ངས་རོབ་ཧ་གོ་སོང་། ལགས། ད་དང་པོ་ཁེལ་སོང་། དེ་རིང་དེ་བོད་ཡིག་སློབ་གྲྭའི་འགན་འཛིན་ཚོགས་ཞུགས་གནང་པ་ཚང་མ་ལ་ཡ། ངས་ག་ལ་རུ་སི་ཨ་ནི་བོད་ཡིག་སློབ་གྲྭའི་འགན་འཛིན་གྱི་ཚབ་ཞུས་ཏེ། ཨ་ནི་ཚོགས་གཙོ་ཚོགས་གཞོན་ད་ག་ནང་བཞིན་གྱི་ཨ་ནི་བོད་ཡིག་སློབ་གྲྭའི་སྤྱི་ཁྱབ་འགན་འཛིན་རྣམས་ལ་ཡ་ངས་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཚོ་བོད་ཡིག་སློབ་གྲྭའི་འགན་འཛིན་དེ་མིང་ལ་ཡ་བསོད་ནམས་མགོན་མཁན་བྱམས་པ་གླིང་ཟེར། ཨ་ནི་ཁོ་རང་དེ་རིང་ལས་ཀའི་དབང་གིས་དེ་རིང་དུ་བཅར་ཐུབ་མི་འདུག་ཨ་ནི་ཁོ་རང་གིས་དཔེར་ན་བོད་ཡིག་སློབ་གྲྭའི་གི་དགེ་རྒན་གཉིས་ལ་ཡང་འབྲེལ་བ་གནང་ཤག་དེ་རིང་འདིར་ཚོགས་འདུ་ཐེངས་དང་པོ་ཚུགས་ཀྱི་ཡོད། ཨ་ནི་བཅར་ཐུབ་ཀྱི་འདུག་པས། ཨ་ནི་ཁོ་རང་གཉིས་ཆ་ལས་ཀའི་དབང་གིས་ཨ་ནི་བཅར་ཐུབ་མི་འདུག་སོང་ཙང་ང་ལ་འབྲེལ་བ་གནང་དུས་ང་ཡང་ས་གནས་ཀྱི་ལས་ཐོག་འཐུས་མི་ཡིན་པ་སོང་ཙང་ད་དེ་རིང་ཚོགས་འདུ་དང་པོ་དེ་གལ་ཆེན་པོ་བརྩིས་ནས་ངས་ཀྱི་དེ་རིང་དེ་དུ་བཅར་བ་ཡིན། ད་ག་ལ་རུ་སི་ལ་ཆ་བཞག་པ་ན་ད་སྤྱིར་བཏང་དེ་ ཚོགས་ཆུང་དེ་བཙུགས་ནས་ད་ལོ་40་ཞེ་གྲངས་ཅིག་འདུག་འཁོར་འགྲོ་ཡོད་རེད། ད་ད་ལྟའི་གནས་སྟངས་དེ་ད་ངས་རོབ་ཙམ་མར་ཞུས་པ་ཡིན་ན། བོད་ཡིག་སློབ་གྲྭའི་གི་ནང་ལ་ཡ་ད་སློབ་ཕྲུག་མཉམ་ཞུགས་གནང་མཁན་ད་ཡོད་ད་སྤུ་གུ་15་ལྷག་ཡོད་མ་རེད། གང་ཟེར་ན་ད་མང་ཆེ་ཡ་འཚར་ལོངས་བྱས། འཚར་ལོངས་བྱས་ཚར་བའི་རྗེས་ལ་ཡ་དེ་ནི་སོ་སོའི་ལས་ཀའི་དབང་གིས་ཡང་ཕྱི་ལོགས་ས་གནས་ཁག་ལ་ཡ་འདུག་སེ་ཕྱི་ལོགས་གནས་སྤོས་དང་ད་ག་ནང་བཞིན་ཚང་མས་མཁྱེན་གསལ་རེད་བ། ད་ལོ་18་ཡར་བརྒལ་ཚར་ན་སློབ་གྲྭའི་ནང་ལ་མཉམ་ཞུགས་གནང་མཁན་ཞེ་དྲག་དཀོན་པོ་རེད། སོང་ཙང་ད་ལྟའི་ཆ་ལ་ཡ་སློབ་ཕྲུག་ད་15་ཙམ་ཞིག་འདུག་སེ་ཡོད། ཨ་ནི་བོད་ཡིག་སློབ་གྲྭའི་དགེ་རྒན་ད་ད་ལྟ་འདུག་སེ་ལས་ཐོག་གཉིས་ཙམ་ཞིག་འདུག་སེ་ད་ཚོགས་ཆུང་ནང་ལ་ཡ་འདུག་སེ་ཕྱག་ལས་གནང་བསྡད་ཀྱི་ཡོད་རེད། སོང་ཙང་ཨ་ནི་སློབ་གྲྭ་དེ་ད་དཔེར་ན་བདུན་ཕྲག་རེ་རེ་ནང་ལ་ཡ་ཨ་ནི་ཐེངས་མ་རེ་རེ་ད་དགེ་རྒན་གཉིས་ཆར་འདུག་སེ་ཆུ་ཚོད་2་2་རིང་ག་འདུག་སེ་སློབ་ཁྲིད་གནང་གི་ཡོད་རེད། ཨ་ནི་སྤྱིར་བཏང་གི་ད་ཨ་ནི་སློབ་གྲྭའི་གི་ལོ་འཁོར་ཡིག་ཚད་དེ་ལོ་གཅིག་ལ་ཐེངས་མ་གཅིག་བཏང་། ཨ་ནི་དེ་གི་གྲུབ་འབྲས་དེ་ཨ་ནི་ཚོགས་ཆུང་ནང་ལོགས་ལ་ཡ་ད་དུས་ཚོད་ཅིག་བཏོན་ནས་སློབ་གྲྭའི་གི་ད་བོད་ཡིག་སློབ་གྲྭའི་གི་ད་ཡིག་ཚད་དེ་གྲུབ་འབྲས་དེ་ཨ་ནི་མི་མང་རྣམ་པ་ལ་ཡ་མར་འདུག་སེ་སྙན་སེང་ཞུས། ཨ་ནི་སྤུ་གུ་ཚོ་ལ་ཡ་བྱ་དགའ་དང་གསོལ་རས་དེ་ཚོ་ཕུལ་གནང་དགོས་རེད། ད་ངས་གི་ག་སོར་བྷེ་ལ་རུས་ཀྱི་བོད་ཡིག་སློབ་གྲྭའི་སྐོར་ལ་ད་དེ་འདྲ་རབ་ཞིང་སྤྱིར་བཏང་གི་ད་བོད་ཡིག་སློབ་གྲྭ་དེ་རྩ་ཆེ་ལོས་ག་འདྲ་ཡིན་མ་དང་མ་འོངས་པ་ལ་ཡ་ད་ང་ཚོ་གི་ཆོས་དང་རིག་གཞུང་དེ་ཉམས་པ་གསོ་རྒྱུ་དང་མི་ཉམས་གོང་འཕེལ་བྱེད་དགོས་ཀྱི་ཡོད་ན་ད་ཅི་གོང་དུ་ཁོང་རྣམ་པ་གསུམ་གྱི་བཀའ་སློབ་གནང་སོང་། དེ་ལས་ལྷག་ང་གང་ཡང་ཞུ་ཡ་མེད། ཡིན་ན་ཡང་ད་གལ་ཆེ་ཤོས་དེ་ང་རང་གི་ད་ཉམས་མྱོང་ལ་བལྟས་པ་ཡིན་ན། བོད་ཡིག་སློབ་གྲྭའི་གི་འགན་འཛིན་རྣམ་པ་ཚོ་ད་ག་སོག་རེད། ཕ་གའི་སློབ་གྲྭའི་དགེ་རྒན་དང་ཕ་མས་ཀྱི་ད་ག་སོག་རེད། མཉམ་དུ་འབྲེལ་བ་གནང་བྱས་ནས་ཨ་ནི་འདུག་སེ་གཟིགས་སྐྱོང་བྱས་ཏེ་འདུག་སེ་ཆགས་བསྡད་ཡོད་རེད་བ། ད་རྐང་ཆེ་ཤོས་དེ་ངས་དང་པོ་ཕ་མ་ཚོ་རེད། དེ་རྗེས་ལ་ཡ་དེ་ནི་བོད་ཡིག་སློབ་གྲྭའི་དགེ་རྒན་ཚོ་གིས་ད་གང་ལྟར་སློབ་ཕྲུག་ཚོ་ལ་ཡ་སློབ་ཁྲིད་ག་འདྲ་གནང་དགོས་ཡོད་མེད་དེ་རེད། འགན་འཛིན་ཚོ་གིས་ད་ཕྱག་ལས་ག་རེ་རེད་ཟེར་ན་ད་ཚང་མས་མཁྱེན་གསལ་ད་རེད། དེ་ཡིན་ན་ཡང་ཅིག་ག་སོ་སློབ་གྲྭ་ཚུགས་པའི་སྐབས་སུ་ཨ་ནི་དགེ་རྒན་རྣམ་པ་གིས་སློབ་ཁྲིད་ག་འདྲ་གནང་གི་ཡོད་མེད་དང་ཨ་ནི་ད་ག་ནང་བཞིན་སྤུ་གུ་ཚོ་གིས་དེ་མཉམ་དུ་དོ་སྣང་ག་ག་བྱེད་ཀྱི་ཡོད་མེད་དེ་ཞིབ་འཇུག་མི་འཇུག་ཞིབ་འཇུག་གནང་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གལ་སྲིད་ད་ལྷོད་ཡངས་དུ་ཕྱིན་དུ་མུ་མཐུད་དུ་བསྡད་པ་ཡིན་ན་ཨ་ནི་སློབ་ཚན་ད་ག་རང་སྒང་ལ་ཡ་ལོ་གཉིས་གསུམ་དུ་གནས་མ་སྲིད་པ་གི་མ་རེད། སོང་ཙང་ཡར་རྒྱས་ང་ཚོ་འགྲོ་དགོས་ཀྱི་ཡོད་རེད། ད་ཅི་གོང་དུ་གསུངས་པ་ནང་བཞིན་རེད། དེ་རྩ་ཆེན་པོ་ཞིག་རེད། གལ་ཆེ་ཤོས་དེ་ད་དེ་འདྲས་ཀྱི་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་ན་ཨ་ནི་བོད་ཡིག་སློབ་གྲྭའི་གི་གང་ལྟར་འགན་འཛིན་ས་གནས་ད་ག་རང་ནང་ལ་ཡ་སྒྲིག་འཛུགས་ཤིག་ཡོད་རེད། སྒྲིག་འཛུགས་ཀྱི་ནང་ལ་ཡ་ཨ་ནི་ད་ག་ནང་བཞིན་འཐུས་མི་ཡོད་རེད། འཐུས་མི་ལ་ཨ་ནི་ཚོགས་འདུའི་སྐབས་སུ་དཀའ་ངལ་དེ་ཕར་ཞུས། ཨ་ནི་འཐུས་མི་གིས་མི་མང་ཚོགས་འདུའི་སྐབས་སུ་ཕ་མ་མཉམ་དུ་ཡིན་ན་རེད། གང་ལྟར་དགེ་རྒན་དང་ཚང་མ་དུ་ཞུ་ཡ་རེད། ད་སློབ་གྲྭའི་སྤྱི་ཁྱབ་འགན་འཛིན་དེ་གལ་ཆེན་པོ་ཞིག་རེད། ད་ཡིན་ན་ཡང་ད་སུད་སི་ནང་ལོགས་ལ་ཡང་སློབ་གྲྭའི་སྤྱི་ཁྱབ་འགན་འཛིན་བོད་ཡིག་སློབ་གྲྭའི་སྤྱི་ཁྱབ་འགན་འཛིན་དེ་ས་གནས་ས་ཐོག་ཚང་མ་ལ་གཟིགས་ག་ཕེབས་ཐུབ་མ་རེད། སོང་ཙང་དུས་ཚོད་དང་ས་ཐག་ཁོ་རང་གི་དབང་གིས་བདུན་ཕྲག་རེ་རེའི་ནང་ལ་ཡང་ས་གནས་ཚང་མ་ལ་ཡང་སྐོར་ར་རྒྱག་དགོས་བྱུང་ན་དཔེ་དུས་ཚོད་ཞེ་པོ་འགོར་འགྲོ་གི་རེད་བ། ང་ཚོ་ད་སུད་སི་ནང་ལ་ཡང་ལུང་པ་ད་ཆུང་ཆུང་རེད་དེ་ཡང་ཚོགས་ཆུང་མང་པོ་ཞིག་གྲངས་མེད་དུས་ཙམ་པ་ལ་ཐག་རིང་པོ་ཞིག་ནས་ཁོ་རང་ས་བེད་ནས་ཡང་ཕེབས་དགོས་པ་རེད། ད་གལ་ཆེ་ཤོས་དེ་ངའི་རེ་སྐུལ་ག་རེ་ཡོད་རེད་ཟེར་ན། འགན་འཛིན་ཚོ་གིས་ཡིན་གཅིག་མིན་གཅིག་དེ་ལ་ཡང་བོད་ཡིག་སློབ་གྲྭའི་གི་སྒྲོམ་གཞི་དེ་ལ་ཡག་པོ་ཞིག་གཟིགས། ཨ་ནི་སློབ་ཕྲུག་ག་འདྲས་ཁྲིད་གནང་གི་འདུག་དགེ་རྒན་ཚོ་གིས། ཨ་ནི་དགེ་རྒན་ལ་ཆ་བཞག་པ་ཡིན་ན་ད་དེང་སང་སྔོན་མ་ནང་བཞིན་མ་རེད། དེང་སང་ཕྱིས་སུ་ད་རྗེས་འཇུག་དངོས་གནས་དྲང་གནས་ཤེས་ཡོན་ཅན་མཐོ་སློབ་འགྲིམས་མྱོང་མཁན་བོད་ཡིག་ཐོག་ལ་མཁས་པ་ཞེ་པོ་དེ་འདྲས་ཕེབས་བསྡད་ཡོད་རེད། དེ་གས་དེ་ཨ་ནི་ཚོགས་ཆུང་ནང་ལ་ཚུར་བོད་ཡིག་སློབ་གྲྭའི་གི་དགེ་རྒན་ནང་ལ་ཚུར་བཅུག་ཐབས་གནང་འདུག་ཐུགས་རྗེ་ད་ང་ཚོ་བདག་པོ་རྒྱག་དགོས་དེ་ཞེ་པོ་གལ་ཆེན་པོ་རེད། གང་ཟག་ལ་མ་བལྟས་པ་བྱས་ཁོ་གི་ད་གང་ལྟར་ཤེས་ཡོན་དང་ཁོ་གི་འཇོན་ཐང་ལ་དཔག་པའི་ང་ཚོ་བདག་པོ་རྒྱག་དགོས་ཞེ་པོ་གལ་ཆེན་པོ་རེད་བསམ་གྱི། སོང་ཙང་དེ་འདྲས་བྱས་པ་ཡིན་ན་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། ང་རང་ཚོ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་གང་ཅིའི་ཐོག་ནས་སྤྱིར་བཏང་གི་ཕྱི་རྒྱལ་ལ་ཡ་བཞུགས་བསྡད་པ་དཀའ་ངལ་དེ་ཞེ་པོ་ཅིག་རེད། ཚང་མས་མཁྱེན་གསལ་རེད། ད་ཡི་གེ་ད་ཡི་གེ་རེད། ཨ་ལ་དང་པོ་སྐད་དེ་ཡག་པོ་ཅིག་ཤེས་དགོས་རོགས། དཔེར་ན་སྐད་དེ་དཔེར་ན་འདི་གི་མིང་ཧ་མ་གོ་ན་ཅོག་ཙེ་ཟེར་དེ་མིང་འདི་དང་པོ་ཀླད་པའི་ནང་ལ་མེད་ན་ཡིག་ཐོག་ལ་ཕབ་ཐུབ་མ་རེད་བ། དང་པོ་སྐད་དེ་གལ་ཆེན་པོ་ཞིག་མཐོང་དགོས་རེད། དཔེར་ན་ད་འདི་འགན་དེ་སུ་ལ་རེད་ཟེར་ན་ཕ་མ་ཚོ་ལ་ཡོད་རེད། འགན་དེ་ཕྲུ་གུ་ཚོ་ལ་ཡ་སྐད་བསླབ་པ་དེ། སྐད་དེ་ཧ་མ་གོ་ན་ཅོག་ཙེ་བོད་ཡིག་ཐོག་ལ་ཕབ་ཐུབ་མ་རེད་བ། དཔེར་ན་དེ་ཇ་འཐུང་ས་གི་དཔེར་ན་དེ་ཀབ་ཡིན་ན་ལ་ད་ག་རེ་ཕོར་པ་ཡིན་ན་ལ་འགྱིག་ཕོར་ཡིན་ན་འགྱིག་ཕོར་གྱི་མིང་དེ་ཧ་མ་གོ་ན་བོད་ཡིག་ཐོག་ལ་ཕབ་ཐུབ་མ་རེད་བ། སོང་ཙང་སྐད་དེ་ངས་དང་པོ་ཞུ་ད་དེ་ཕ་མ་ཚོ་རེད། ཨོ་ད་ངས་གོང་དུ་ཞུས་པ་ད་ག་རང་ཡིན། ཨ་ནི་འདི་འདྲ་བྱུང་སོང་ན་དགོངས་འགལ་མེད་པ་བྱས། ཐུགས་རྗེ་གནང་། ཨོ་ཐུགས་རྗེ་ཆེ། ད་ཁོང་གིས་ད་ལྟ་བེ་ལ་རུ་སི་གི་ཚོགས་གཙོ་རེད། ཁོང་ད་ཁོང་རང་གི་མིང་དེ་ཐུབ་བསྟན་ལགས་རེད། ཁོང་པ་ཐུབ་བསྟན། ད་ཁོང་སྤྱིར་བཏང་པའི་ད་དེ་སྔ་ང་ཚོ་སྤྱི་ཚོགས་ནང་ཟེར་གི་ན་འཐུས་མི་མང་པོ་བྱས་ནས་དེ་འདྲའི་གཉིས་པ་ཆགས་བསྡད་རེད། ད་ལོ་སླར་ཡང་དེ་འདྲའི་ཁོང་དེ་འདྲའི་རེད་བསྡད་རེད། དེ་འདྲ་ཡིན་དུས་ད་ ད་ཁོང་གི་གསལ་བཤད་རྒྱས་པ་རང་ཞིག་གནང་སོང་། དེ་འདྲས་མ་ཡིན་པ་དེ་གི་ད་ལྟ་གི་ཐུགས་རྗེ་ཆེ་ཞུ་ཡ་ཡིན་པ་ཡིན་ན། ད་དེའི་འོག་ལ་མི་ལ་ངེད་ཀྱི་འདི་ང་ཚོ་མཛད་རིམ་བདུན་པ་གི་ཐོག་ལ་ས་གནས་སོ་སོ་གི་བསམ་ཚུལ་འདྲ་བོ་དེ་བཏོན་ཡ་ཤེས། ད་ལྟ་ངོ་སྤྲོད་སྐྱིད་པོ་ཅིག་གོ་རེ་ཁྱད་པར་མི་འདུག་ངའི་མིང་ལ་བློ་བཟང་ཡིན་ལགས་ཚང་ཡིན། ང་སྡོད་ས་ད་ལྟ་བིན་ཏུ་ཐང་ཡིན། ཨ་ནི་རི་ཀོན་བོད་ཡིག་སློབ་གྲྭའི་ཨ་ནི་འགན་འཛིན་ཐེངས་མ་ཞིག་གི་ཡིད་ལུས་ནས་ཡོད། ཁྱེད་ཀྱི་འདི་རེད། ཨ་ནི་མི་སྲིད་ཀྱི་ཉམས་མྱོང་དེ་འདྲ་ཅི་མེད་དེ་ད་ཐེངས་མ་ཞིག་གི་ཡིད་ལུས་ནས་ཡོད་ཤག་གི་འདི་རེད། ཨ་ནི་ལས་ཀ་བྱེད་ས་ད་ལྟ་དྲུག་གི་ར་ཡི་ཨུ་སི་ཏར་གྱི་རེད། ཨ་ནི་འདི་སུད་སི་སླེབས་ནས་ད་ལོ་17་ཟིན་འགྲོ་གི་ཡོད། ཨ་ནི་བཤད་ས་ཚ་ཚང་མ་དེ་དེ་རེད། ཐུགས་རྗེ་ཆེ་ཚང་མ་ཐུགས་རྗེ་ཆེ། ད་སོ་ངའི་མིང་ལ་དེ་ནས་ཉག་རོང་ཚང་ཞང་ཙི་ཟེར་གི་ཡོད། ད་ང་སོ་ལོ་ཐོན་གི་དེ་ནས་བོད་ཡིག་སློབ་གྲྭ་འགན་འཛིན་འདྲ་བོ་ཅིག་གི་མིང་ནས་ད་ལོ་འདི་ནས་ཅིག་ད་འོས་ཤོག་ལ་ནས་སླེབས་སོང་། དེ་སྔ་ནས་ན་ཅིག་ང་རང་ཚོའི་ཚོགས་ཆུང་ནང་ལོགས་ལ་ཅིག་འཁྲབ་ཁྲིད་དང་ད་དེ་འདྲའི་རིགས་དེ་ཅིག་ང་རང་གི་སོ་སོ་གི་དེ་ནས་ཅིག་འགྲོ་སོང་དང་གཞན་དག་བྱས་ནས་དེ་བཟོ་དེ་ད་དེ་ཚོ་ཚང་མ་གི་དེ་ནས་ད་ལྟ་ནས་ཅིག་སྒེར་གི་དེ་ནས་ཅིག་འགྲོ་སོང་དེ་བཏང་དགོས་ཡོད་པ་ཡིན་ན། ད་ང་ཚོའི་སློབ་གྲྭ་དེ་གལ་ཆེན་པོ་ཡིན་པ་སོང་ཙང་དེ་ལ་ཅིག་ཤུགས་རྒྱབ་དེ་དེ་འདྲའི་གི་རྒྱུ་མཚན་གི་སྟེང་ནས་ད་ལྟ་ལོ་ང་འདི་ན་འགན་འཛིན་འདྲ་བོ་ཅིག་གི་མིང་འཁྱེར་ཏེ་ཡོད་ཟེར་ཞུ་ཡ་ཡིན། ང་གཞིས་ཀ་ཤོད་ནོར་བུ་ལབ་ཀྱི་ཡོད། ཨ་ནི་ས་གནས་ལོ་ཟན་གྱི་ད་བོད་ཡིག་གི་འཐུས་མི་གི་ཀ་ར་འགན་འཁྱེར་མཁན་འདྲ་བོ་ཡིན། དེ་དང་མཉམ་པོ་ལ་ཡ་བོད་ཡིག་དགེ་རྒན་ཡང་བྱེད་ཀྱི་ཡོད་གཅིག་ལྕོགས། ཨ་ནི་ས་གནས་ཀྱི་ཚོགས་གཞོན་ཆགས་ཏེ་ད་འདི་ཆགས་ཏེ་ཅི་འདྲ་ཞིག་ཨ་ནི་ཡིན། ད་སུད་སི་སླེབས་ནས་ལོ་2་ལྷག་ཙམ་ཞིག་འགྲོ་མི་ཞིག་འགྲོ་གི་མེད། ཨ་ནི་དེ་འགྲོ་ཟིན་ད་ངོ་སྤྲོད་ཐོབ་ཀྱི་ཞིག་འགྲོ། ངའི་མིང་ལ་བསོད་ནམས་རབ་བརྟན་ལབ་ཀྱི་ཡོད། ང་ཨར་དགའ་བོ་བོད་སློབ་གྲྭའི་འགན་འཛིན་ཡིན། ད་ལྟ་བསྡད་ས་ཨ་རའོ་གི་ཟུར་ཡིན། ལས་ཀ་བྱེད་ས་ཨེ་མི་ཡིན། སུད་སི་སླེབས་ནས་ལོ་15་ལྷག་ཙམ་འགྲོ་སོང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་དབང་བསྟན་འཛིན་མུན་སེལ་ལབ་ཀྱི་ཡོད། ད་ང་ཚོ་དེ་ཐུན་མོང་མ་ཡིན་པ་མངའ་སྡེ་ནང་ལོགས་གཅིག་ག་རེ་ང་ཚོ་ཨར་གོ་དེ་ཨར་གོ་འགན་འཛིན་གཉིས་ཡོད། འོ་དེ་བྱས་ཙང་ནི་ང་ཚོ་དང་པོ་དེ་འགན་འཛིན་ང་ལ་ཐད་ཀར་བསྐོས་རེད། དེ་ནི་ངས་ཞུ་རོགས་པ་ཅིག་དགོས་ཡོད་ལབ་ཡིན་པ། ང་ཚོ་འགན་འཛིན་གཉིས་བྱུང་རེད། ཨ་ནི་འཚར་ལོངས་ཚང་མ་རྒྱ་གར་ནས་རེད། ཨ་ནི་འདིར་སླེབས་ད་ལོ་7་ཙམ་འགྲོ་གི་ཡོད། ལས་ཀ་བྱེད་ས་དེ་ཚོ་ནི་ས་གནས་མངའ་སྡེ་གཞུང་གི་སྨན་ཁང་ནང་ལ་བྱེད་ཀྱི་ཡོད། ད་ག་རང་ཡིན། ཐུགས་རྗེ་གནང་། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ཚེ་རྡོ་རྗེ་ཡོད། ཨ་ནི་ལབ་ཡོད། ཨ་ནི་ང་ས་གནས་ཧོར་གན་ནས་ཡིན། དེ་སུད་སི་སླེབས་ད་ད་ལོ་སྤྱི་ཟླ་9་པ་ནང་ལོ་30་ཏག་ཏག་འགྲོ་གི་འདུག་ཨ་ནི་དེ་སྔོན་ལ་ཉི་མ་གསར་པ་དང་པོ་སླེབས་དུས་91་དང་93་བར་ལོ་2་རིང་ལ་བོད་ཡིག་སློབ་གྲྭ་དགེ་རྒན་བྱས་མྱོང་། དེ་ནས་2004་དང་7་བར་ལ་ཡང་དེ་དུས་ས་གནས་ཧོར་གན་གྱི་འཐུས་མི་བྱས། ཨ་ནི་དེ་ནས་ཡང་ང་ཚོ་རྒྱུན་ལས་ནང་ལ་རྩིས་པའི་ལས་འགན་འདྲ་བོ་བྱེད་ཀྱི་ཡིན། ཨ་ནི་བསྡད་ས་ཧོར་གན། ལས་ཀ་བྱེད་ས་ཡང་ཧོར་གན་ཡིན། ཨ་རིའི་ཀམ་པ་ནི་ཌའོ་ཁེ་མི་ཀལ་ལ་དེ་ནང་ལ་ཡང་རྩིས་ལས་ཀ་འདྲ་བྱེད་ཀྱི་ཡོད། དེ་ཞུ་ཡིན། ཐུགས་རྗེ་གནང་། ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་དེ་ལས་རྒྱལ་བ་བཟང་པོ་ཡིན། ང་ད་ལྟ་ས་གནས་སྦག་ས་ཚོགས་ཆུང་གི་ཨ་ནི་བོད་སློབ་གྲྭ་གི་འགན་འཛིན་ད་ལྟ་རང་ཆགས་བསྡད་ཞུ་ཡིན། ཨ་ནི་སྤྱིར་བཏང་གི་ང་རང་གི་སྐོར་ལ་ད་ག་ལ་ཆུང་ཙག་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན། སྐྱེས་ས་འདི་བོད་ལ་སྐྱེས་པ་ཡིན། ཨ་ནི་རྒྱ་གར་ལ་ལོ་10་སློབ་གྲྭ་འགྲོ་ཡིན། འཛིན་གྲྭ་10་པ་བར་དུ་ཐོན་པ་ཡིན། འདི་བྱེད་དུས་སྐབས་ལ་འདི་གི་རྗེས་ལ་ནི་སུད་སི་སླེབས་རེད། སུད་སི་ལ་སླེབས་ནས་སུད་སི་གི་འཛིན་གྲྭ་9་པ་10་པ་དེ་ཐོན་པ་ཡིན། འདི་གི་རྗེས་ལ་ནི་ཁ་སང་གོ་རིམ་འདི་ལ་ལ་ད་ལས་རིགས་སློབ་སྦྱོང་ཐོག་ནས་ནི་ཐིབ་པའོ་དང་ཧོ་པའོ་བྱས་ནས་ཤི་ཏ་ར་སུམ་པའོ་དེ་བྱས་པ་ཡིན། འདི་གི་རྗེས་ལ་ཨ་ནི་ཝའི་ཏུ་པེ་ཏུང་དུ་ལས་ཀའི་སློབ་སྦྱོང་ཐོག་ལ་མུ་མཐུད་ནས་ག་རེ་བྱས་ཡོད་ཟེར་བ་ཡིན་ན། ཨ་ནི་ཕོ་ར་བའི་པོ་ལི་ཡེར་དེ་བྱས་པ་ཡིན། འདི་གི་རྗེས་ལ་ནི་ད་ཀྱི་ལས་ཀའི་སློབ་སྦྱོང་ཐོག་ལ་ཞོར་ལ་ག་རེ་བྱས་པ་ཡིན་ཟེར་ན། ད་སུད་སི་འདི་དེ་ར་གློག་ག་ཅི་དེ་ལོ་གསུམ་དེ་བྱས་པ་ཡིན། ད་ད་ལྟ་གི་རྩིས་གཞི་གི་ཐོག་ལ་ད་ལས་ཀའི་གི་ཐོག་ལ་ད་ལྟ་དེ་SBB་གི་ཨིན་ཕ་སི་ཊྲག་ཅར་ལ་ཅིག་ཡོད། ག་ལ་ཊིམ་ལ་དེ་གི་ཤི་ཊལ་དེ་འདྲ་ཅིག་ཡོད། ཨང་དེ་འདྲ་ཅིག་ཡོད། ཨ་ནི་འགན་གཙོ་བོ་འགྲོ་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ན། ཨ་ཕའི་ལབ་ཀྱི་རེད། Most Vedic Plant ཡང་དེ་འདྲ་བྱེད་ཀྱི་ཡོད། ད་དེ་མཉམ་པོ་ལ་ནི་ཛི་ཀ་རའི་གི་ད་བདེ་སྲུང་བདེ་འཇགས་ཀྱི་སྲུང་སྐྱོབ་ཀྱི་ཐོག་ལ་ད་ཅིག་མང་ཚོགས་ཀྱི་ལས་ཀ་གི་ཐོག་ལ་ད་མང་པོ་ཅིག་ཡང་དེ་ཚང་མ་དེ་བྱེད་ཀྱི་ཡོད། ད་སུད་སི་སླེབས་ནས་ལོ་ག་ཚོད་འགྲོ་གི་འདུག་ཟེར་ན་ལོ་17་དང་ཕྱེད་ཀ་18་མ་ཟིན་ཙམ་འགྲོ་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་འདྲ་རེད་ཤག་ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་སྐལ་བཟང་ཡིན། ཨ་ནི་ང་ད་ལྟ་བེ་ཏན་སི་ཝིལ་ཚོགས་ཆུང་བོད་སློབ་གྲྭའི་འགན་འཛིན་ཡིན། ཨ་ནི་བོད་སློབ་གྲྭ་འགན་འཛིན་དེ་ཐེངས་མ་དང་པོ་མིན། ངས་སྔོན་མ་ལོ་10་སྔོན་ལ་བྱས་ཚར་བ་ཡིན། ད་ག་ནང་བཞིན་བོད་ཡིག་བསླབ་པའི་ཕྲུ་གུ་ཆུང་ཆུང་ཚོ་ལ་ཐེངས་མ་ད་ལོ་10་བསླབ་པ་ཡིན། བྱས་ཙང་ད་ད་ལན་ཡང་ང་ལོ་ལྔ་དྲུག་རྗེས་ལ་ཡང་བསྐྱར་འགན་ཅིག་འཁྱེར་སོང་། ཨ་ནི་དེ་ང་རང་ཧུར་ཐག་གནང་ཡ་ཡིན། ཨ་ནི་ཐུགས་རྗེ་གནང་ཡིན། ལགས་བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ། ང་མིང་ལ་སང་ཀརྨ་འཇིགས་མེད་ཟེར་གྱི་ཡོད། ང་ལན་ཀོ་ཊར་འགན་འཛིན་གྱི་དེ་ཚབ་ཡིན། དེ་ལན་ཀོ་ཊར་གྱི་འགན་འཛིན་སློབ་ཕྲུག་འགན་འཛིན་དེ་ངའི་སྐྱེ་དམན་རེད་ཅེ། ཡིན་ན་ཡང་ངའི་སྐྱེ་དམན་དེ་དེ་རིང་སྤུ་གུ་དེ་ང་གཉིས་སྤུ་གུ་དེ་ད་ལྟ་གིམ་ན་སི་ཊིག་ཟེར་ད་ལྟ་ཨུ་སི་ཊ་ལ་འགྲན་བསྡུར་བྱེད་ཀྱི་ཡོད་རེད། ད་སུད་སི་རྒྱལ་ཡོངས་ཟེར་དགོས་རེད་བ། ལོ་རྟག་པར་བྱེད་ཀྱི་ཡོད་རེད། དེ་ཁྱེར་དེ་ཡིན་དུས་མོ་ཡོང་མ་ཐུབ། དེ་ནས་ང་ཚབ་ཀྱི་འདིར་སླེབས་པ་ཡིན། དེ་ནས་སྤྱིར་བཏང་ང་ད་ང་ཚོ་ལན་ཀོ་ཊར་ས་གནས་ཀྱི་རྒྱུན་ལས་ཅིག་ཡིན། ད་དེ་འདྲ་བོ་ཅིག་ད་དེ་དེ་བྱས། ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་དང་བོད་སློབ་གྲྭ་འགན་འཛིན་མཆོག་དང་ཨ་ནི་ལས་བྱེད་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ངག་དབང་དཔལ་ལྡན་ལབ་ཀྱི་ཡོད། ཨ་ནི་ང་ས་གནས་ལུ་ཚན་གྱི་བོད་སློབ་གྲྭའི་འགན་འཛིན་ཡིན། ད་གསར་པ་ཡིན། ཨ་ནི་ང་བསྡད་ས་དེ་སར་ནང་བསྡད་ཀྱི་ཡོད། ཨ་ནི་ལས་ཀ་དེ་ལུ་ཚན་བྱེད་ཀྱི་ཡོད་པ། ཨ་ནི་ད་དེ་སུད་སི་སླེབས་ནས་ད་ལོ་7་འགྲོ་འགྲོ་བྱེད་ཀྱི་འདུག་ད་ཉིན་གཉིས་གསུམ་རྗེས་ལ་ལོ་7་ཏག་ཏག་ཆགས་ཀྱི་འདུག་དེ་འདྲ་བྱས། ཨ་ནི་ང་སྐྱེས་ས་དེ་བོད་ལ་བྱས། ཨ་ནི་རྒྱ་གར་ལ་ད་ལོ་ཡར་སྐྱེ་དུས་ཙམ་པ་རྒྱ་གར་ལ་རྒྱ་གར་ལོ་མང་བསྡད་ཡོད་པ། གྲྭ་སར་བསྡད། སེར་བྱེས་ལ་བསྡད་ཡིན། དེ་འདྲ་འདྲ་ཞིག་ཡིན། ཐུགས་རྗེ་གནང་། ཚོགས་གཙོ་ཚོགས་གཞོན་ཚང་མ་གཙོས་ནས་ཨ་ནི་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ངའི་མིང་ལ་ཚེ་རིང་དབྱངས་སྐྱིད་ཡིན། ཨ་ནི་ང་རང་ད་ཕ་ལ་ཝིལ་གྱི་ཨ་ནི་སློབ་གྲྭའི་གི་འགན་འཛིན་ཡིན། ཨ་ནི་སུད་སི་ལ་སླེབས་ནས་ཨ་ནི་ལོ་གཅིག་དང་ཕྱེད་ཀ་མ་ཟིན་ཙམ་ཅིག་འགྲོ་གི་ཡོད་ལ། ད་ཨ་ནི་སྐད་ཡིག་སྦྱང་བཞིན་པ་ཡིན། ཨ་ནི་ད་རྒྱུགས་སྤྲོད་ག་ལ་ག་ཙམ་ཞིག་ད་སྤྲད་ཚར་ཡོད་ལ། ཨ་ནི་ད་ལྟ་མ་འོངས་ད་ལྟའི་སྦྱང་བསྡད་ཡོད། ཨ་ནི་ད་ལྟ་དུས་ཚོད་ཏོག་ཙམ་ཅིག་ཡོད་དུས་ཙམ་པ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་ཕན་པའི་ལས་ཀ་ཅིག་བྱེད་ཐུབ་ན་བསམ་ནས་ཨ་ནི་དེ་གོ་སྐབས་དེ་ལེན་ཡིན། ཨ་ནི་སུད་སི་ལ་ནང་མི་ཟླ་སྒྲིལ་ཐོག་ནས་ཨ་ནི་ཚུར་ལེན། དེ་ག་རང་ཞུ་འདོད་བྱུང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་ནོར་བུ་འཛོམས་ཡིན། ང་ཛུ་རིག་ཚོགས་ཆུང་གི་སློབ་གྲྭའི་འགན་འཛིན་ཡིན། ཨ་ནི་ང་རྒྱ་གར་ལ་སྐྱེས་པ་ཡིན། ལོ་6་ནས་དེ་ཚུར་སུད་སི་ལ་སླེབས་པ་ཡིན། ཨ་ནི་དེ་རུ་སློབ་གྲྭ་དང་དེ་ཚོ་ཚང་མ་འཚར་ལོངས་བྱས་ནས་དེ་སུད་སི་ལ་བསྡད་པ་རེད། ཨ་ནི་ང་ཛུ་རིག་ཚོགས་ཆུང་ང་ཚོ་ཛུ་རིག་ཚོགས་ཆུང་ལ་ཕྲུ་གུ་45་ཙམ་ཡོད། ད་ལྟ་དེ་སློབ་གྲྭ་དེ་ཁག་གཉིས་ལ་བགོ་བཤའ་བརྒྱབ་རེད། ཨ་ནི་དགེ་རྒན་དེ་ལ་དགེ་རྒན་བཞི་ཡོད། སློབ་ཕྲུག་འཛིན་གྲྭ་རེ་རེ་ལ་དགེ་རྒན་གཉིས་གཉིས། ཕྲུ་གུ་མང་དྲགས་ནས་ཡང་བསླབ་ཀྱི་མི་འདུག་བ། དགེ་རྒན་གཉིས་དགོས་འདུག་ཨ་ནི་ང་ཚོ་ཉིན་གུང་ཞོགས་ཀས་གཟའ་སྤེན་པ་ལ་མང་ཆེ་བོད་ཡིག་སློབ་གྲྭ་ཡོད་རེད། དེ་ནས་ཉིན་གུང་རྗེས་ལ་ཉིན་གུང་རྒྱབ་ལ་ང་ཚོ་གཞས་དང་གཞས་འཁྲབ་ཡ་དང་གཞས་བཏང་ཡ་དེ་འདྲ་སྦྱང་གི་ཡོད། ཨ་ནི་ད་ང་ད་ལྟ་ལོ་སྐབས་16་པའི་སློབ་གྲྭ་འགན་འཛིན་ཡིན། ད་ད་དུང་མུ་མཐུད་ནས་ལོ་གསུམ་ཅིག་ཡོད། ཁྱེད་རྣམ་པ་གསུམ་དང་ས་གནས་འགན་འཛིན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བློ་བཟང་དགེ་འདུན་ཟེར་གྱི་ཡོད། ཨ་ནི་ང་སང་ག་ལན་གྱི་འགན་འཛིན་ཆགས་བསྡད་ཡོད། ཨ་ནི་སུད་སི་ལ་སླེབས་ནས་ལོ་15་ཙམ་ཕྱིན་འདུག་ཨ་ནི་ལས་ཀ་བྱེད་ས་དེ་གའི་མོ་ཊ་ཅ་ལག་བཟོ་ས་འཇར་མན་ཀམ་པ་ནི་རེད། འོ་དེ་འདྲ་ཅིག་ལ་ཕྱིན་ད་ལོ་6་ཙམ་ཕྱིན་འདུག་དེ་བཞིན། འོ་ཡ། ད་ས་གནས་ཁག་གི་བོད་སློབ་འགན་འཛིན་རྣམ་པ་ལྷན་རྒྱས་ཚང་མས་ཀྱིས་ད་སོ་སོའི་གི་ཆེད། ཚོར་དེ་འདྲ་ཅིག་གནང་བ་ལ་དེ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ད་དེའི་རྗེས་སུ་མཛད་རིམ་གཞན་པ་དེ་ད་བྱ་བཞག་འགན་འཛིན་ནས་ཐད་ཀར་རྒྱུན་ལས་ཀྱི་བཀོད་རྒྱ་འདྲ་བོ་ཅིག་ཆགས་བསྡད་འདུག་དེ་འདྲ་ཡིན་དུས་ད་དེ་ང་ཚོ་རྒྱུན་ལས་ཅིག་དགོས་ཀྱི་རེད། རྒྱུན་ལས་དེ་རྒྱུན་ལས་མི་མགོ་ལྔ་དགོས་ཀྱི་འདུག་ང་རང་འོག་ཏུ་བརྩི་བའི་རྒྱུན་ལས་དྲུག་འདྲ་བོ་ཅིག་ཡིན། དེ་ད་སུད་སི་རྒྱལ་ཡོངས་ཀྱི་བོད་ཡིག་སློབ་གྲྭ་ཟེར་ན་རེད། དེ་གི་ཁྲིམས་སྒྲིག་གཞི་དེ་རེད་འདུག་དེ་འདྲ་ཡིན་དུས་ད་འདིའི་ནང་ལ་དོན་ཚན་གསུམ་པའི་གི་ལེའུ་ལྔ་པ་གི་དོན་ཚན་གསུམ་པའི་གི་ཀ་བ་གི་ནང་ལོགས་ལ་དང་ཨ་ནི་ཀ་བ་གི་ནང་ལོགས་ཨ་ནི་དང་པོ་དང་གཉིས་པ་དེ། དང་པོ་དེ་བོད་སློབ་སྤྱི་ཡི་གི་ལས་དོན་ཁྱབ་པའི་གི་རྒྱུན་ལས་ཚོགས་ཆུང་གི་དགོས་པ་ཡིན། གཉིས་པ་བོད་སློབ་སྤྱི་ཁྱབ་འགན་འཛིན་བརྩིས་པའི་གི་རྒྱུན་ལས་མི་གྲངས་དྲུག་ད་ང་རང་བརྩིས་པའི་གི་མི་དྲུག་དགོས་ཀྱི་འདུག་ཨ་ནི་དྲུག་ལས་མ་བརྒལ་བ་དགོས་ཟེར། ད་དྲུག་ལས་མ་བརྒལ་བ་དགོས་ལབ་ན་དྲུག་བདུན་རེད་ཟེར་ན་ད་འགྲིག་ཡོད་ལ་མ་རེད། ང་ཚོ་སྒྲིག་གཞི་དང་འགལ་འགྲོ་གི་ཡོད་རེད། དེ་འདྲ་ཅིག་ཆགས་བསྡད་འདུག་དེ་འདྲ་ཡིན་དུས་དེ་ནས་བོད་སློབ་སྤྱི་ཁྱབ་འགན་འཛིན་ཕུལ་ཟེར་ནས་དེ་མིན་རྒྱུན་ལས་མི་གྲངས་ལྔ་ནི། བོད་སློབ་འགན་འཛིན་རྣམ་པའི་གི་ནང་ནས་ཨ་ནི་འགན་འཛིན་ལྷན་ཚོགས་ཚོགས་འདུ་ཐེངས་དང་པོའི་སྐབས་འདེམས་བསྐོ་བྱ་རྒྱུ་ཟེར་ནས་དེ་ཁོ་རང་གི་བསྐོས་དེ་ང་ཚོ་བོད་སློབ་འགན་འཛིན་ཚོགས་འདུ་དང་པོའི་གི་སྐབས་སུ་བསྐོ་དགོས་པ་དང་། དེ་ནས་བཞི་པ་དེ་བོད་སློབ་སྤྱི་ཁྱབ་འགན་འཛིན་ཕུད་གཞན་མི་གྲངས་ལྔ་ནི་བོད་ཡིག་ཚོགས་དྲུང་གཅིག་ཟེར། ད་བོད་དྲུང་གཅིག་དགོས་ཀྱི་རེད། ཨ་ནི་ཕྱི་རྒྱལ་གྱི་སྐད་ཡིག་ཚོགས་དྲུང་གཅིག་དེ་ཁོ་རང་ད་ཕྱི་རྒྱ་མི་རེད། དབྱིན་ཇི་རེད། ད་དེ་འདྲའི་གི་སྐད་ཡིག་རྒྱ་སྐད་རེད། དེ་འདྲའི་ད་སྐད་ཡིག་གཞན་དག་སྐད་རིགས་ཤེས་མཁན་དེ་འདྲའི་གཅིག་དགོས་ཀྱི་འདུག་ཨ་ནི་དངུལ་གཉེར་གཅིག་དགོས་ཀྱི་འདུག་རྩིས་པ་གཅིག་དགོས་ཀྱི་འདུག་གཉེར་པ་གཅིག་ལས་འགན་ད་རྒྱུན་ལས་ནང་ནས་ད་ལས་ཁུར་དེ་ནས་ཆ་རྒྱུན་ལས་ནང་ཁུལ་ནས་ཆ་བགོས་གཏན་འབེབས་བྱ་རྒྱུ་ཟེར། ད་རྒྱུན་ལས་ནང་ཁུལ་ནས་དེ་གི་ད་ལས་ཀ་དེ་མར་བགོ་བཤའ་འདྲ་བོ་རྒྱག་ཡ་དེ་དེ་འདྲའི་ཅིག་རེད་བཞག་དེ་འདྲ་ཡིན་དུས་དེ་ནས་ལྔ་པ་དེ་རྒྱུན་ལས་ཚོགས་འདུ་གི་ཐག་གཅོད་སྐབས་སྤྱི་ཁྱབ་འགན་འཛིན་ནས་སྟངས་འཛིན་བྱ་རྒྱུ། ད་འོས་ད་ལྟ་ནང་ག་ལེ་ག་ལེ་བཟོ་ཆོག་གི། ད་ད་ལྟ་གི་རྒྱུན་ལས་ཀྱི་དོན་དག་སྐོར་དེ་འདྲ་རེད། ད་དེ་འདྲ་ཡིན་དུས་ད་རྒྱུན་ལས་དེ་ད་ལྟ་རྣམ་པ་ཚོས་གི་ད་གསལ་བཤད་མི་འདུག་བཟོ་གནང་གི་རེད། ད་དེ་འདྲ་ཡིན་དུས་ད་ང་རང་གི་རྣམ་པ་ཚོ་ལ་ཞེ་དྲག་དེ་འདྲའི་གི་ཆ་རྒྱུས་འདྲ་བོ་དང་དེ་འདྲའི་གི་འབྲེལ་འདྲིས་དེ་འདྲའི་ཡོད་མཁན་འདྲ་བོ་དེ་དེ་འདྲའི་ཅིག་མ་རེད། དེ་ནི་དེ་འདྲ་ཡིན་དུས་ད་ང་ཚོ་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ཀ་ཨ་ཡུལ་ཐོག་རེད། དེ་ནི་ང་ཚོ་ཕན་ཚུན་གྲོས་ཅིག་བྱས་ནས་དེ་འདྲའི་ཅིག་བཟོ་ལ། ཨ་ནི་རྣམ་པ་ལྷན་རྒྱས་ཚོས་གི་ད་དངོས་གནས་དྲང་གནས་ཀྱི་ང་ཚོ་མ་སྐུལ་གི་དང་བླངས་གི་ཐོག་ནས་སོ་སོ་གི་ཅིག་ལས་ཀ་དེ་བོད་དྲུང་ཡིན་ན་བོད་ཡིག་ཡག་པོ་ཤེས་མཁན་ཅིག་དགོས་ཀྱི་རེད། རྒྱ་དྲུང་ཡིན་ན་ད་ལྟ་འདི་ནང་གསར་པ་ནང་བཞིན་སྒྲིག་གཞི་ནང་གསར་པ་ནང་བཞིན་ད་ཕྱི་རྒྱལ་ཁབ་ཀྱི་སྐད་རིགས་ཡག་པོ་ཤེས་མཁན་ཅིག་དེ་འདྲས་ཅིག་དགོས་ཀྱི་རེད། དེ་ནས་རྩིས་པ་ཡིན་ན་ད་རྩིས་ཡག་པོ་ཅིག་ཨ་ནི་གཉེར་པ་ཡིན་ན་ད་ཁོ་རང་དངུལ་དང་དེ་ནས་ད་ང་ཚོ་གི་ལོ་རེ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 ་འདི་ལ་སུད་སི་རྒྱལ་ཡོངས་ཀྱི་དེ་ནས་བོད་ཡིག་སློབ་གྲྭ་གི་སྐད་ཡིག་འགྲན་བསྡུར་དེ་འདྲས་ཅིག་ཡོད་སྲོལ་རེད། ད་དེའི་སྐབས་སུ་དེ་ཚོ་ཕྱག་ལས་གཉེར་པ་གི་ལས་ཀ་ཉོ་ཆ་རྒྱག་ཡ་ལ་དང་དེ་འདྲས་ཀྱི་སོགས་ཀྱི་ལས་ཀ་ཅིག་ཡོད་ཡོད་རེད། དེ་རེད། དེ་ནས་ད་དེ་འདྲས་ཅིག་བྱས་འོང་དུས་དེ་ནས་ཚོགས་མི་གི་ཅིག་སོ་སོའི་གི་བསམ་བློ་ཅིག་བཏང་ནས་དེ་སོ་སོ་གི་འཇོན་ཐོན་མཁན་དེ་འདྲས་ད་ཏན་ཏན་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ང་ཚོ་གི་འདྲ་བོ་ཅིག་གི་ཕར་ལ་ཐད་ཀར་ཅིག་མཛུབ་གུ་ཅིག་བཙུགས་གི་ན་འོང་དེ་ཚེ་སོ་སོ་ལ་ཆ་རྒྱུས་མེད་ཉམས་མྱོང་མེད། དེ་ལ་ཅིག་ཤེས་ཚད་ག་འདྲ་ཡོད་མེད་གནས་སྟངས་ད་ལྟ་ཁྱེད་རྣམ་པའི་གི་ངོ་སྤྲོད་རགས་ཙམ་ཅིག་གསུངས་ཡོད་རེད། དེ་དེའི་ནང་ནས་ཅིག་ཕྲ་ཞིང་ཕྲ་བ་འདྲ་བོ་དེ་ཁྱེད་རྣམ་པ་ག་འདྲ་ཡོད་མེད་དེ་ངེད་ཀྱི་ཧ་མི་གོ་དུས་ད་དེ་བསྐུལ་ཡག་གི་འགན་འཛིན་འགན་འདྲ་བོ་དེ་ང་ལ་ཡོད་དུས་དེ་ནས་ཡང་མ་འོངས་པ་ག་ས་དེ་འདྲའི་ཅིག་བསྐུལ་ཡག་ལ་འོང་ཅིག་དེ་ཚེ་ཅིག་བསྐུལ་སྟངས་འདྲ་བོ་ཟེར་གི་ན་ད་ལྟ་གི་ཤེས་ཡོན་ཡོད་མཁན་འདྲ་བོ་དེ་བསྐུལ་མ་ཐུབ་འོང་། དེ་འདྲའི་ཅིག་ཉམས་མྱོང་མེད་མཁན་འདྲ་བོ་ཅིག་དེ་འདྲའི་ཅིག་འཁྱེར་ཡོང་ན་འོང་སང་ཉིན་ང་ཚོ་ལས་ཀ་གི་ལས་དེ་དག་ལ་ཧ་ལས་པ་འཐུས་ཤོར་འགྲོ་གི་ཡོད་དུས་དེ་འདྲ་ཡིན་དུས་དེ་གལ་ཆེན་དོན་ཆེན་གྱི་རྩིས་བྱས་ནས་རྣམ་པ་ཚོས་གི་ད་ཅིག་སོ་སོ་གི་ཅིག་ངས་འདི་འཇོན་ས་རེད་ཐོན་ས་རེད་དྲན་ས་བྱས་ན་ང་ཚོས། ཐད་ཀར་ལ་ཅིག་འབྲེལ་བ་བྱས་ནས་གསུང་གནང་ཡ་དང་མིན་ང་ཚོ་འདི་ནང་ལོགས་ནས་ཁྱེད་རྣམ་པ་ཕན་ཚུན་གཅིག་གཅིག་ཆ་རྒྱུས་ཡོད་མཁན་ཡོད་ན་ཨ་ནི་ཁོང་དེ་འདྲའི་ཡག་པོ་ཡོད་རེད། དེ་འདྲའི་བྱས་ན་ཁོང་ཡོད་རེད་འདི་ན་ཡག་པོ་ཡོད་ལེ་རེད་ཟེར་ཡ་དང་ཨ་ནི་དེ་འདྲའི་གི་ཕན་ཚུན་བྱས་ནས་ང་ཚོ་དེ་འདྲའི་གི་དགོས་ཀྱི་འདུག་དེ་ད་ལྟ་གི་ད་མཛད་རིམ་ལྔ་པ་ལ་དེ་འདྲ་ཡིན་དུས་དེ་ཏིག་ཙམ་ཅིག་ལ་ད་ལྟ་དེ་སྐོར་ད་ད་ལྟ་ངས་ཞུས་པ་ནང་བཞིན་རྣམ་པ་ཚོས་གི་བསམ་བློ་ཅིག་བཏང་བྱས་ཨ་ནི་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ང་རང་རེད། ང་ཚོ་བསམ་བློ་ཅིག་ཏིག་ཙམ་གྲོས་འདྲ་བོ་བྱས་ང་ཚོ་ད་རེས་ཏིག་ཙམ་སྐར་མ་15་ཙམ་ཅིག་དེ་ལ་ནི་མིང་སོགས་ཅིག་རྒྱག་འོང་ཡིན། དེ་སྐབས་སུ་ང་ཚོ་ཅིག་གྲོས་ཅིག་བྱས་ནས། དུས་ཚོད་དེ་ལ་མ་བསམ་ལོ་ག་ཚོད་རེད། ཨའོ། ལོ་གསུམ་གྱི་རིང་ལ་ད་ང་ཚོ་གི་བོད་ཡིག་དེ་བྱ་གཞག་འགན་འཛིན་རེད་ལ། ཨ་ནི་བོད་ཡིག་འགན་འཛིན་རྣམ་པ་རེད་དེ་ལོ་གསུམ་རེ་གསུམ་རེ་ནང་བརྗེ་པོ་བརྒྱབ་སོང་། ད་ལོ་གསུམ་བོད་ཡིག་དེ་ལོ་དེ་འདྲ་རེད། རྒྱུན་ལས་མི་ག་ཚོད་བདམས་དགོས་རེད། མི་ལྔ་བདམས་དགོས་རེད། ལྔ་བདམས་དགོས། མི་ལྔ། ག་རེ། རྒྱ་དྲུང་བོད་དྲུང་། རྒྱ་དྲུང་བོད་དྲུང་། དངུལ་གཉེར་གཅིག་རྩིས་པ་གཅིག་རྩིས་པ་གཉེར་པ། དངུལ་གཉེར། དངུལ་གཉེར་རྩིས་པ། གཉེར་པ། ཨོ་ཁེ། གཉེར་པ་ལྔ། དེ་ལྔ་དྲུག་ད་དེ་རེད། དེ་དེ་འདྲ་ཡིན་དུས་རྣམ་པ་ཚོས་ཚང་མས་ཀྱི་ཁྱེད་རྣམ་པ་ཕན་ཚུན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཆ་རྒྱུས་ཡོད་ན་གཅིག་གཅིག་བསམ་བློ་བཏང་ནས་ཁོ་བསྡད་ན་འགྲིག་གི་རེད་ཟེར་ད་རེས་ཀྱི་ཡ་བསམ་ཚུལ་བཏོན་གནང་རོགས། ཨ་ནི་དེ་འདྲ་ཡིན་དུས་ང་ཚོ་ད་འདི་ཅིག་གོང་དུ་ཚོགས་གཙོ་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་ཅིག་གླ་ཆ་འདྲ་བོ་དང་གླ་ཕོགས་འདྲ་བོ་དེ་འདྲས་ཅིག་བལྟས་ནས་བསྡད་བསྡད་པ་མ་རེད། ང་ཚོ་འདི་བོད་སྤྱི་པ་དེ་གི་ད་ལྟ་གི་དངོས་གནས་ཀྱི་ཤི་དང་གསོན་ལ་འདི་འདྲས་ཅིག་ཐུག་ཡོད་དུས། ད་བོད་པའི་གི་སྐད་དང་ཡི་གེ་བོད་པའི་གི་ཆོས་དང་རིག་གཞུང་བོད་པའི་གི་བདག་པོ་མ་བྱས་ན་གཞན་པ་ནང་གི་མི་བྱེད་པ་དེ་སྨོས་མ་དགོས་པ་རེད། དེ་དུས་དེ་ནི་ང་ཚོ་ཚང་མས་གི་ད་སྐད་དང་ཡི་གེ་དེ་བོད་པའི་གི་ངོ་བོ་བོད་པའི་གི་སྲོག་རྩ་དེ་འདྲས་ཆགས་བསྡད་ཡོད་རེད། དེ་འདྲས་ཆགས་བསྡད་ད་ང་འཐུས་མི་གཅིག་ཟེར་གི་ན་རེད། རྒྱུན་ལས་ད་ལྟ་གི་བོད་ཡིག་འགན་འཛིན་གཅིག་གི་མིང་གཅིག་ཁུར་ཚར་རེད། མིང་གཅིག་ཁུར་དུས་དོན་མཚོན་པ་ནང་བཞིན་སོ་སོ་གི་ཆ་ཤས་ཆོས་ཤས་ཆ་འཇོན་ཆོས་འཇོན་དེ་ལྷག་བསམ་རྣམ་དག་གི་ཐོག་ནས་ལོ་གསུམ་གི་རིང་དེ་དེ་ནི་ཁུར་དགོས་ཡ་དེ་གལ་ཆེན་པོ་བྱེད་དུས་དེ་ངེད་ཀྱིས་བཤད་མ་དགོས་པ་རེད། ད་ང་ཚོ་གི་གོང་གི་ད་ལྟ་གི་ད་གོང་ས་མཆོག་གཙོས་པའི་གི་མཐོ་རིས་ཀྱི་མི་སྣ་ཤེས་ཡོན་གཉིས་ལྡན་གྱི་མི་སྣ་བོད་པ་ལ་ཤ་ཚ་སྙིང་རྗེ་ཡོད་མཁན་བོད་རྒྱལ་ཁབ་ལ་ཡིད་ཆེས་ཡོད་མཁན་གྱི་བོད་རིགས་ཀྱི་མི་སྣ་མང་པོ་ད་ལོ་གྲངས་མང་པོ་ད་ལྟ་ང་ཚོ་གི་དྲ་རྒྱ་ཁག་ལ་རེད་ལ་ག་ས་ཚོགས་འདུ་ག་ས་རེད་ལ་ཨ་ནི་ད་གསུང་དང་གསུང་བཞིན་པ་རེད། བོད་པའི་གི་སྐད་དང་ཡི་གེ་ཆོས་དང་རིག་གཞུང་ལྷག་པར་དུ་ཕྱི་ཡི་རྒྱལ་ཁབ་ཁག་ལ་དེ་གཞོན་སྐྱེས་ཕྲུ་གུ་རྣམ་པ་ཚོར་དེ་འདྲའི་ཆགས་དུས་ཚང་མས་གི་དང་བླངས་གི་ཐོག་ནས་ད་དེ་ང་ཚོ་རྒྱུན་ལས་ལྔ་དེ་ཁྱེད་རྣམ་པའི་གི་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་དེ་ནས་བསམ་བློ་དང་ཕན་ཚུན་གྲོས་བསྡུར་ལྷོད་པོ་ཞིག་བྱས་ནས་ང་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་ཡིན་དུས་དེ་རྒྱུ་མཚན་དེ་མ་འོངས་པ་ང་ཚོ་གི་དེ་ག་ས་ཡག་པོ་ཅིག་མ་རེད་སོང་ན་ང་ཚོ་གི་སྤྱི་ལ་གྱོང་རག་གི་ཡོད་ལ་མ་གཏོགས་ང་སྒེར་གཅིག་ལ་རག་གི་མ་རེད་ལ་ཁྱེད་རྣམ་པ་སྒེར་གཅིག་ལ་རག་གི་ཡོད་མ་རེད། སྤྱི་ལ་རག་ཡ་དེ་གི་དཔལ་འབྱོར་ཙམ་ཅིག་མ་རེད། སྐད་དང་ཡི་གེ་ཟེར་ཡ་དེ་ཆོས་དང་རིག་གཞུང་ཟེར་ཡ་དེ་ཧ་ལས་པ་གི་གྱོང་གི་ཉམས་རྒུད་ཆེན་པོ་ཅིག་ད་རྒྱ་གར་དེ་ག་ས་གཏོར་བརླག་ཅིག་འགྲོ་རྒྱ་གར་དེ་ལ་རྩ་མེད་ཅིག་འགྲོ་དགོས་ན་ད་སྐད་དང་ཡི་གེ་ཆོས་དང་རིག་གཞུང་དེ་མེད་དགོས་ཀྱི་རེད། ག་ས་དེ་མེད་སོང་ན་རྒྱ་གར་དེ་ལ་མི་གཏོང་ཅིག་མེད་རེད། དེ་ག་ས་སྐད་དང་ཡི་གེ་ཆོས་དང་རིག་གཞུང་དེ་ཡོད་དེ་ན་ད་རྒྱ་གར་དེ་ལ་དེ་ལས་མི་ཁ་ཤས་ཙམ་ལས་མེད་ནོ་དེ་རྒྱ་གར་དེ་ལ་གནས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་འདྲ་ཡིན་དུས་ད་དེའི་ཐོག་ལ་ཁྱེད་རྣམ་པས་ཐུགས་ཀྱི་ཆེ་བཞེས་ཐུགས་གནང་རོགས་ཟེར་དེ་ད་དེ་ཚེ་ཀྱི་ཁྱེད་རྣམ་པས་དེའི་ཐོག་བསམ་བློ་གཏོང་རོགས། ཨ་ནི་ང་ཚོ་མཛད་རིམ་མུ་མཐུད་འགྲོ་ཡིན། ཨ་ནི་དེ་རྗེས་ལ་ངེད་ཀྱི་ང་ཚོ་བར་གསེང་ཅིག་བཞག་ཡིན། དེ་སྐབས་སུ་ད་ང་ཚོ་ཚང་མས་གྲོས་བྱས་ནས་དེའི་སྐོར་ག་འདྲ་གི་ས་ཅིག་ལྟ་ཡ་ཡིན། དེ་རེད་ད། ནི་བཞི་བ་དེ་ནི་ཤེས་ཡོན་འགན་འཛིན་གྱི་ང་ཚོ་ད་ནང་ཁུལ་ཕན་ཚུན་ད་མཐུན་སྒྲིལ་དགོས་ཡ་དེ་དེ་རེད་ཤག་ད་ངེད་ཀྱི་དེ་འདྲ་ཡིན་དུས་ད་ནང་བཀྲ་མ་ཤིས་ན་ཕྱི་དོན་མི་འདྲ་ཟེར་ང་ཚོ་ཕ་སྐད་ཀྱི་ཡོད་རེད། གཏམ་དཔེ་ཅིག་དེ་འདྲ་ཡིན་དུས་ད་ང་ཚོ་སུད་སི་ནང་ལོགས་ཀྱི་འཐུས་མི་25་ཅིག་དེ་ང་ཚོ་སུད་སི་དང་ལེགས་ལྡན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་གཉིས་ཀ་འོས་བླུག་གི་ཡོད་ལེ་རེད། དེ་འདྲ་ཡིན་དུས་ས་གནས་ཁག་གི་འཐུས་མི་ཡོད་རེད། དེ་འདྲ་རེད། ད་དེའི་ནང་ལོགས་ནས་ང་ཚོ་གི་ས་གནས་ཁག་གི་བོད་སློབ་གི་འགན་འཛིན་ཡོད་རེད། དགེ་རྒན་རྣམ་པ་ཡོད་རེད། ཨ་ནི་རྒན་རབས་པ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ལས་ཀ་བྱེད་མཁན་གྱི་མི་ཅིག་ཐུག་བསྡད་ལེ་རེད། ལས་ཀ་བྱེད་མཁན་གྱི་མིའི་ནང་ལོགས་ནས་ང་ཚོ་འཆམ་པོ་མ་བྱུང་ན་ང་ཚོ་ཕྱི་ལོགས་ལ་ད་སྐད་ཆ་བཤད་ཡ་དེ་དེ་སྟོང་པ་རེད། ད་ང་ཚོ་ནང་བཀྲ་མ་ཤིས་ན་ད་ཕྱི་ལ་དོན་མི་འགྲུབ་པ་དེ་ད་ཨ་ཅང་ཅང་དེ་ད་ག་ཙམ་མ་རེད། དངོས་ཡོད་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ལེ་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ང་ཚོ་ཚང་མ་ཁོ་རང་ཕར་ཚུར་ཁ་སེམས་སྐྱིད་པོ་གི་ཐོག་ང་ཚོ་ཚང་མས་ཀྱི་ཅིག་བོད་པའི་གི་སྐད་དང་ཡི་གེ་བོད་པ་ཟེར་ཡ་དེ་ད་ལྟའི་གི་གནས་སྟངས་ག་འདྲའི་ཆགས་ཡོད་མེད་ང་ཚོ་དེ་འདྲའི་གི་གཞི་བཞག་པ་ཤར་ཕྱོགས་པ་གི་ཡིན་ནུས་དེ་ནི་གོང་ས་མཆོག་དགུང་གྲངས་ག་ཚོད་ལ་ཕེབས་ཡོད་མེད་ད་དེ་འདྲའི་གི་སྐོར་ལ་བསམ་བློ་ཅིག་ཆེ་བཞེས་ཀྱི་ཐོག་ལ་མ་གཏོགས་སོ་སོ་གི་སྡོད་གནས་དང་སོ་སོ་གི་ཅིག་ཁ་ཕོག་ལྟོ་རྒྱག་ཚར་གྱི་རེད་དང་འགྲིག་འདུག་དྲན་ནས་སྡོད་པ་མ་ཡིན་པ་ད་དངོས་གནས་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ལ་ད་ངས་ཅིག་བཤད་གི་མ་ང་ཚོ་ཨོ་ད་དེ་འདྲ་འོ་ན་ལ་མང་པོ་ཐོས་ཚར་མཁན་ཡིན་གྱི་རེད། དེ་འདྲ་ཡིན་དུས་ད་ཐོས་པ་ཙམ་གྱིས་ཞུ་བ་ཙམ་གྱིས་མ་ཡིན་པ་ད་ལག་ལེན་བསྟར་ཡག་གི་དུས་ལ་སླེབས་དགོས། དེ་ང་རང་གོང་དུ་སྔོན་མ་རྒྱུན་ལས་ཀྱི་དེ་དང་པོ་གཉིས་པ་ངོ་སྤྲོད་སྐབས་ནས་ཞུས་ཡིན། དེ་འདྲ་ཡིན་དུས་ང་ཚོ་ད་ལྟ་གི་ད་ཁ་ནས་བཤད་པ་ཙམ་མ་ཡིན་པ་ཏིག་ཙམ་ཙམ་མེད་སོ་སོ་མ་འཇོན་མ་ལྷན་ན་ལག་ལེན་བསྟར་ཡག་གི་དུས་ཚོད་བབས་འདུག་ཟེར་ནས་དེ་འདྲ་ཡིན། དེ་འདྲ་ཡིན་དུས་དེ་ཚང་མས་ཀྱི་ད་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་སུད་སི་ནང་ལོགས་ལ་བོད་པ་མང་པོ་བོད་རིགས་སྤུན་ཟླ་མང་པོ་ཅིག་ཡོད་ཟེར་དེ་རྣམ་པ་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དེ་ནས་ང་ཚོ་བོད་པ་མང་པོ་ཡོད་པ་ནང་བཞིན་ཕྲུ་གུ་མང་པོ་དེ་འདྲས་བྱེད་དུས་ཕྲུ་གུ་རྣམ་པ་ནི་དེ་ནས་ཕ་མ་དང་ང་ཚོ་གི་བོད་རྒྱལ་ཁབ་མི་རིགས་ལ་ཀྱི་རྒན་རབས་པ་ཚོ་ཤ་ཞེན་ཡོད་མཁན་རྣམ་པ་ཀྱི་སློབ་གསོ་དང་དེ་འདྲས་ཀྱི་མ་སྤྲད་ན་ཁོང་རྣམ་པ་ཚོ་ད་ལོ་གཅིག་ཡར་ཚང་མ་དགོས་ད་ཟླ་བཞི་ལྔ་ལྔ་དྲུག་དྲུག་ཙམ་ཅིག་རེད་ཚར་ཡ་ནས་དེ་ནས་ཁོ་ཚོ་གི་ད་ལྟ་གི་བུ་གསོ་ཁང་ཟེར་གི་ན་ད་ཕྲུ་གུ་ལྟ་ས་ལ་ཕར་བཞག་དེ་དེ་ལ་བཞག་ཚར་དུས་ཁོ་ཚོ་གི་ཀྱི་ཕྱི་ཡི་རྣམ་པ་འདྲ་མི་འདྲ་ཡིན་ན་རེད། ཕྱི་ཡི་རྒྱལ་ཁབ་ཀྱི་རྣམ་པ་འདྲ་མི་འདྲ་མཐོང་ཡ་དང་སྐད་ཆ་ཅིག་བཤད་ན་ཕྱི་ཡི་རྒྱལ་ཁབ་ཀྱི་སྐད་རྐྱང་པ་བཤད་ན་ནི། སྤུ་གུ་ཆུང་ཆུང་དེ་ནི་ཤོག་དཀར་པོ་གི་སྣག་ཚ་བྲིས་པ་ནང་བཞིན་དེ་ནི་ལོ་འཇམ་མགོན་ས་སྐྱ་པཎྜི་ཏ་གིས་དེ་འདྲ་ཅིག་གསུངས་ཡོད་རེད། ཨ་ནི་སྤུ་གུ་ཟེར་ཡ་དེ་ལོ་1་ནས་11་གི་བར་དེ་ལ་ད་ག་འདྲའི་བསླབ་ན་དེ་ལ་དཔེ་ཆེ་ཡོང་དུས་ལོ་20་30་ག་རེ་རེད་ཡོང་ན་དེ་གི་སྔོན་མ་གི་ལོ་1་ནས་11་ལ་བསླབ་དགོས་རྒྱུ་དེ་འགྱུར་བ་འགྲོ་མ་ཐུབ་པ། ཁོ་རང་བརྟན་པོ་བསྡད་པ་ཁོ་རང་དངོས་གནས་དྲང་གནས་དཔེ་ད་དེ་སྔོན་མ་ཆུང་ཆུང་སྐབས་སུ་བསླབ་པ་དེ། དེ་ནས་ཆེ་བའི་སྐབས་སུ་ལོ་15་16་17་18་19་20་ཅིག་བསླབ་ཡོད་ན་ཁོ་གནས་སྐབས་དང་གནས་སྐབས་ཙམ་རེད་མ་གཏོགས་དེ་འོང་ཁོ་ལམ་སང་འགྱུར་ཆོག་ཆོག་དེ་འདྲས་ཅིག་ཡོད་དུས་དེ་ང་ཚོ་ལོ་ད་ལྟ་གི་སྤུ་གུ་ཆུང་ཆུང་སྐབས་སུ་ལ་དེ་ནས་བོད་པའི་གི་ཆོས་རིག་གི་སྐད་དང་ཡི་གེ་དེ་བསླབ་དགོས་གལ་ཆེན་པོ་ཡིན་དུས་དེ་ནས་ཕྱི་སྡོད་བོད་མི་རྣམ་པ་དེ་ནས་ཡར་ལོ་18་ཅིག་གི་རེད་ཙང་དེ་སོ་སོ་ལ་དེ་འདྲས་ཀྱི་སོ་སོ་གི་ད་ལྟ་གི་ད་འཛིན་གྲྭ་ཟེར་གི་ན་རེད། དེ་འདྲས་ཀྱི་སོ་སོ་གི་དེ་ནས་གཞུང་གི་སྐད་ཡིག་གཞན་དག་གི་སློབ་གྲྭ་སློབ་ཚན་དེ་འདྲས་མང་པོ་ཞིག་སླེབས་ཡོང་དུས་བོད་པའི་སྐད་དང་ཡི་གེ་ལ་དམིགས་བསལ་གྱི་དོ་སྣང་སྤྲད་ཡག་གི་དུས་ཚོད་མེད། གོ་སྐབས་མེད། དེ་འདྲས་ཅིག་ཡོང་དུས་ཆུང་ཆུང་སྐབས་དེ་ནས་ད་ཚང་མས་ང་ཚོ་ཚང་མས་ཕ་མ་ནང་གཙོས་པའི་གི་དེ་ནས་མྱོང་རབས་དང་དེའི་ཐོག་ལ་ད་དགེ་རྒན་དང་ང་ཚོ་ད་ལྟ་སུད་སི་ནང་ལོགས་ལ་ཨ་ནི་བོད་ནས་སླེབས་མཁན་རེད་ལ་ད་རྒྱ་གར་ནས་སླེབས་མཁན་རེད། དེ་འདྲས་ཀྱི་སྔོན་མ་ཕ་གི་ནས་མཐོ་སློབ་མང་པོ་འགྲིམས་ཚར་མཁན་དེ་འདྲས་ཀྱི་ཅིག་བོད་པའི་གི་ཆོས་དང་རིག་གི་སྐད་དང་ཡི་གེ་གི་ཐོག་ལ་ཉམས་མྱོང་ཡོད་མཁན་དེ་འདྲས་དེ་རྣམ་པ་གི་འདྲ་ཅིག་ཕུལ་ཚུལ་རང་དེ་འདྲས་ཤེས་མཁན་ཡོད་ན་དེ་ནས་ང་ཚོ་ཕུལ་ཚུལ་གང་མྱོང་རབས་ཐོག་ལ་ཟབ་སྦྱོང་འདྲ་སྤྲད་ཡ་དང་དེ་འདྲས་ཀྱི་སྐོར་ལ་ད་འཐུས་ཚང་ཡིན་བྱས་ནས་ད་དེ་འདྲས་ཅིག་གནང་ཟེར། ད་ལྷག་པར་དུ་གཞི་རྩ་འདྲ་བོ་དེ་ང་ཚོ་མཐུན་སྒྲིལ་དགོས་ཡ་དེ་དེའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ང་ཚོ་ཕྱག་ལས་གང་སྤེལ་ན་དེ་ལ་100%་དེ་ལྟ་བུ་གི་གྲུབ་འབྲས་ཅིག་ཐོན་པ་དེ་ང་ཚོ་སྨོས་མི་དགོས་པ་ཆགས་བསྡད་དུས་དེ་འདྲས་ཅིག་ད་ངས་དུས་ཚོད་མང་པོ་གཏོང་མི་དགོས་པའི་ཐོག་ནས་དེ་འདྲས་ཅིག་བཤད་ཡིན། དེ་འདྲ་ཡིན་དུས་དེ་ནས་ད་གྲོས་པ་དེ་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ནས་ཚོགས་འདུ་ལ་མཉམ་ཞུགས་བྱེད་དགོས་པའི་གི་ད་རྒྱུ་མཚན་འདྲ་བོ་དང་ད་དེ་ཁོང་རྣམ་པ་གཉིས་ཀྱིས་དེ་འདྲ་ཅིག་ཡིད་ཆེས་ནས་ད་དེ་རིང་ང་ཐུགས་ཀྱི་ཆེད་ཀྱི་ཐུགས་བཅག་ཡོད་རེད། ཡིན་ན་ཁོང་རྣམ་པ་གཉིས་ད་ལྟ་སྤྱིར་བཏང་བྱས་ན་གོང་ས་མཆོག་འདི་ལ་ཕེབས་རན་ཡོང་ཡོད་ལེ་རེད་ལ། ཨ་ནི་འཁྲུངས་སྐར་དུས་ཆེན་གཏོང་ཡ་དང་ཨ་ནི་ཀྱི་དམངས་གཙོ་དུས་དྲན་དེ་འདྲའི་གི་དེ་རེད་ལ། ད་དེ་འདྲའི་སྐོར་ད་ལྟ་གི་རི་ཀོན་དགོན་པ་གི་ད་དེ་འདྲའི་ཅིག་གོང་ས་མཆོག་ཕེབས་འདི་ད་ང་ཚོ་ཧ་ཅང་གི་དེ་འདྲའི་གི་མཛད་རིམ་རྒྱ་ཆེན་པོ་ཅིག་ཞུ་གལ་ཆེན་པོ་ཅིག་འདུག་དེའི་སྐོར་ལ་ཐུགས་བྲེལ་ཚ་བོ་ཆགས་བསྡད་ལེ། དེ་ཡིན་ན་ད་རེས་ང་ཚོ་ཐུགས་ཀྱི་ཆེད་ཀྱི་ཐོག་ལ་བོད་ལོ་ཤ་ཤ་འགན་འཛིན་ཚོགས་ཐེངས་དང་པོ་དེ་ཆགས་བསྡད་དེ་ཁོང་རྣམ་པ་གྱིས་དེ་མཉམ་ཞུགས་བྱས་ལ་ཞལ་གྱིས་ཐོབ་ཡོད་ལེ། དེ་ལ་དངོས་གནས་སླར་ཡང་ངས་ཁྱེད་རྣམ་པ་ཚང་མའི་གི་ཚབ་བྱས་ནས་ཐུགས་རྗེ་ཆེ་ཟེར་བ་གནང་དང་དེ་ནས་ཁོང་རྣམ་པ་གཉིས་ད་དེའི་སྐོར་ནས་ནི་ཡང་ཁོང་རྣམ་པ་གཉིས་གསུང་བཤད་གནང་རེད་དེ། ད་རིང་ངེད་ལ་ཞུས་ཚར་ཡིན་བསམ་བྱུང་། ད་དེ་དེར་བརྟེན་ང་ཚོ་མཉམ་ཞུགས་གནང་དགོས་དེ། ཕྱོགས་གཅིག་ནས་ད་ལྟ་དེ་ང་ཚོ་སྡེ་ཚན་གསར་བ་ད་སྡེ་ཚན་འདྲ་མི་འདྲ་ཡོད་རེད་བ། དེ་ཚོའི་གི་ཚོགས་མི་ཚོ་ལ་ང་ཚོ་ཐུག་ཡས་ཀྱི་འདོད་པ་ཡོད། འདི་ཁ་སང་བདུན་ཕྲག་གཉིས་སྔོན་ལ་ཕ་གིའི་དྲ་རྒྱ་དང་གསར་འཕྲིན་ཁོ་ཚོས་ཕ་གིའི་ཚོགས་འདུ་ཞིག་གནང་སོང་། དེའི་སྐབས་སུ་ཕ་གིའི་ཚོགས་མི་རྣམ་པ་ཚོ་མཉམ་དུ་འཚམས་འདྲི་ཞུས། ཁོ་ཚོ་ཕ་གིའི་ངོ་སྤྲོད་དེ་བྱས། དེ་ཕར་ཚུར་དེ་འདྲའི་ཕྱག་ལས་གནང་སྟངས་སྐོར་རེད། གཅིག་ཁོ་རང་སྐུ་ངལ་འཕྲད་པ་དང་དེ་ཚོའི་སྐོར་ལ་ཕ་གིའི་གྲོས་བསྡུར་དེ་ཚོ་དཔེ་ལྷུག་པོ་དང་ཡག་པོ་ཞེ་དྲག་བྱུང་སོང་། དེ་ནང་བཞིན་དེ་འདི་དེར་བརྟེན་རྣམ་པ་ཚོ་ལ་ཕ་གིའི་ད་གཙོ་བོ་ཕ་གིའི་འཚམས་འདྲི་ཞུ་ཡས་རེད། གཅིག་ཕར་ཚུར་ངོ་སྤྲོད་ཡོང་ཡས་རེད། དེ་ནས་ཕ་གིའི་རྣམ་པ་ཚོ་གིས་ཕ་གིའི་ཕྱག་ལས་གནང་ཡས་ཀྱི་ད་ཕྱག་ལས་ག་འདྲས་གནང་གི་ཡོད་མེད། དེའི་སྒྲོམ་གཞི་ག་འདྲས་འགྲོ་གི་ཡོད་མེད། དེ་རྣམ་པ་ཚོ་ཕ་གིའི་སྐུ་ངལ་དེ་འདྲ་ཡོད་པ་ཡིན་ན་དེ་མཉམ་དུ་གསུངས་པ་ཡིན་ན་ང་ཚོ་དེ་ཤར་རྒྱག་ཤར་རྒྱག་འདུག་ང་ཚོ་དེ་མཉམ་དུ་ཕ་གིའི་ཡང་གཅིག་གི་བསམ་བློ་བཏང་བྱས་དེ་ཕ་གིའི་དཀའ་ངལ་སེལ་ཐུབ་ཡས་དེ་འདྲ་ན་དེ་ང་ཚོ་དེ་འདུག་ཐག་བཅད་ཤར་རྒྱག་ཕ་གིའི་ཐག་གཅོད་གནང་བྱས་འདུག་སེ་བཀའ་མོལ་གནང་ཡས་བྱེད་དགོས་རེད་བ། དེ་མིན་པ་ཡིན་ན་ཡང་གཅིག་གི་ཕ་གིའི་གནས་ཚུལ་ད་ཅིག་དེ་ཐག་གཅོད་གནང་མ་ཐུབ་ཡས་དེ་འདྲ་ན་ང་ཚོ་ཕ་གིའི་དེ་འཐུས་མིའི་ཚོགས་འདུ་ནང་ཕ་གིའི་བསྣམས་ཕེབས་བྱས་ཕ་གིའི་བཀའ་བསྡུར་ཡོང་གི་རེད། དེ་ནས་ཕ་ནས་ཕ་གིའི་བཀའ་བསྡུར་ག་རེ་བྱུང་བ་ཡིན་ན་ཚུར་ལན་གསལ་པོ་ཅིག་འདུག་སེ་ཕུལ་ཡས་ཅིག་དེ་འདྲས་ཅིག་ཕ་གིའི་བསམ་བློ་རེད། ད་ག་འདྲ་ཅིག་དེ་དེ་ང་ཚོ་དེ་གཙོ་བོ་དེ་ཕ་གིའི་ངོ་སྤྲོད་དང་ད་འཚམས་འདྲི་ཞུ་བར་འདུག་སེ་བཅར་བ་ཡིན། དེ་ཕྱག་ལས་ཐོག་ནས་ཞུས་པ་ཡིན་ན་དེ་ཕྱག་ལས་གནང་ཡས་དེ་རང་སོ་ཕ་གིའི་ད་དེ་རྣམ་པ་ཚོའི་འགན་འཛིན་ཡིན་པ་སོང་ཙང་ཕ་གིའི་མང་ང་ད་ཕ་གིའི་སློབ་གྲྭའི་དགེ་རྒན་ཕ་མ་སློབ་ཕྲུག་དེ་ཚོ་མཉམ་དུ་ཕ་གིའི་ཕྱག་ལས་གནང་དགོས་ཀྱི་རེད། ཨ་ནི་དེ་ཅིག་ང་ཚོའི་ངོས་ནས་ཕ་གིའི་ད་དེ་འཐུས་མིའི་ངོས་ནས་ཚབ་ཞུ་མཁན་དེ་བསམ་གཏན་ལགས་རེད། ད་དེ་བོད་ཡིག་སློབ་གྲྭའི་སྤྱི་ཁྱབ་འགན་འཛིན་ཟེར་ད་ཕ་གིའི་མཚན་ཡོད་རེད། དེའི་ཐོག་ནས་རྣམ་པ་ཚོ་གི་ཕྱག་ལས་གནང་དུས་ནི་སྒྲོམ་གཞི་འདྲ་བོ་དེ་རྣམ་པ་ཚོའི་སྐུ་ངལ་དང་ག་རེ་ཡིན་པ་ཡང་གསུང་དགོས་ཡས་དེ་འདྲ་ག་རེ་ཡིན་པ་ཡིན་ནའི་བསམ་གཏན་ལགས་བརྒྱུད་ནས་དེ་གསུངས་པ་ཡིན་ན་ང་ཚོ་ཕྱག་ལས་གནང་སྟངས་འདུག་ཡག་པོ་དེ་རེད་བ། ཅིག་ང་ཚོའི་ངོས་ནས་ཕར་གནས་ཚུལ་འདྲ་བོ་ག་རེ་ཞུ་ཕ་གིའི་འབོད་སྐུལ་ཞུ་ཡས་རེད། གནས་ཚུལ་ག་རེ་ཞུ་ཡས་ཡོད་པ་ཡིན་ནའི་བསམ་གཏན་ལགས་བརྒྱུད་ནས་མར་འདུག་སེ་ བཅུག་པ་ཡིན་ན་ཁོ་ལས་ཀ་བྱེད་སྟངས་སྒྲོམ་དེ་ཕ་གིར་གཙང་མ་བྱེད་སྟངས་ཡག་པོ་ཞིག་བསྡད་འགྲོ་གི་རེད། ཨ་ནི་དེ་འདྲས་ཀྱི་ཕ་གིར་ཅིག་གིས་གནང་ཐུབ་ན་ཡག་པོ་འདུག་ཞུ་ཡས་ཡིན། ཨ་ནི་དེ་གཞན་པ་ད་དམིགས་བསལ་ད་ཅི་སྔོན་ལ་ཡང་ད་ཞུས་ཚར་བ་ཡིན། ད་འདི་མཛད་རིམ་ནང་ཡང་འདུག་སེ་བཀོད་ནས་ཡོད་པ་སོང་ཙང་ད་ལྡབ་སྐྱོར་འདྲ་བོ་བྱས་འདི་གལ་ཆེན་པོ་འདུག་འདི་སྐོར་ལ་ཞུས་པ་ཡིན། དེ་ཕུན་ཚོགས་ལགས་ཡང་དེ་ཁ་སྣོན་ཞུ་ཡས་ན། དེ་ངས་སྔོན་ལ་དེ་ཚང་མ་ཞུས་ཚར། དམིགས་བསལ་དེ་གང་ཐོས་པ་གང་ཞུས་མེད། ད་ངོ་སྤྲོད་ཞུ་ལ་དེ་སླེབས་དུས་སྒང་ལ་དེ་དམིགས་བསལ་ཁ་ཤས་དཔེ་གསར་པ་སླེབས་ཚར་སོང་དེ་འདྲ་རེད་ཤག་སུད་སི་ལ་སླེབས་ནས་ཞེ་དྲག་འགྲོ་གི་མི་འདུག་སུད་སི་ཁོ་རང་ལ་དང་ཉེ་ལ་ལང་ཡས་དང་དེ་ཚོ་སུད་སི་ཁོ་རང་གི་སྐད་དང་དེ་ཁག་པོ་ཞེ་པོ་ཡོད་རེད། ཡིན་ན་ཡང་ད་དུང་སྤྱི་པའི་ལས་ཀ་དེ་འདྲ་བྱེད་སོང་དུས་སྒང་ལ་ང་དེ་ཧ་ལས་པ་དགའ་པོ་འདུག་དེ་ཡིན་ཙང་ངས་ང་ཚོ་འཐུས་མི་ནང་ལ་གཅིག་པ་རེད། ངས་དེ་ངོ་སྤྲོད་བྱེད་དུས་ང་ཚོ་དེ་ལོ་40་44་འགྲོ་གི་ཡོད། སྔོན་མ་རྙིང་པ་ཚང་མ་ངས་ངོ་ཤེས་ཀྱི་ཡོད། ད་ལྟ་གསར་པ་མང་པོ་ཞིག་འདུག་ང་གསར་པ་མང་པོ་དེ་ངོ་ཤེས་པ་ཞིག་འདུག་དེ་དགའ་པོ་ཞིག་འདུག་ང་ཚོ་བོད་པ་གསར་པ་ངོ་ཤེས་ཡོད་དང་གསར་པའི་འགན་འཁྱེར་གྱི་འདུག་དེ་ལ་ཡང་ང་ཚོ་མཉམ་རུབ་གང་ཐོག་ནས་ཕར་ཚུར་རོགས་པ་ག་རེ་བྱེད་དགོས་ཡོད་ན་ཡང་དེ་ང་ཚོའི་དེ་སུད་སི་གི་ཐོག་ནས་ཉམས་མྱོང་ཐོག་ནས་ན་རེད། ཁྱེད་ཚོ་དེ་ནས་རྒྱ་གར་དང་བོད་ནས་ཉམས་མྱོང་ག་རེ་ཡོད་ན་ཨོ་དེ་ཚོ་མཉམ་དུ་མཐུན་ཡས་ཅིག་དཀའ་ངལ་དེ་མཉམ་དུ་སེལ་ཡས་ཅིག་ཨོ་དེ་ཟེར་ནས་འདི་བྱས་ནས་ཕན་ཐོགས་ཤིག་འདུག་ཟེར། དེ་རིང་ངོ་སྤྲོད་དེ་འདྲ་བྱེད་དུས་སྒང་ལ་གསར་པ་དངོས་གནས་མང་པོ་འདུག་འགན་དེ་འདྲ་འཁྱེར་བ་དེ་ལ་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡིན། དཔེ་དགའ་པོ་བྱུང་སོང་། ཨ་ནི། ད་ཅི་དེ་ངའི་ངོ་སྤྲོད་དེ་ད་ལྟ་བྱུང་ཡོད་མ་རེད། ད་ཅི་དེ་མགྱོགས་པོ་དེ་བྱས་བཞག་པ། ངའི་མིང་ད་མཚམས་ཐང་ནོར་བུ་ཞུ་གི་ཡོད། ད་མི་མང་གི་ཚོགས་གཙོའི་ཐོག་འགན་འཁྱེར་བསྡད་ཡོད་རེད། ད་དེ་སྤྱིར་བཏང་དེ་འདྲ་ཉམས་མྱོང་དེ་འདྲ་ག་ཡོད་མ་རེད། ད་ག་ཚོད་ཕ་གི་དེ་འཐུས་མིའི་ཚོགས་འདུ་ཕ་གི་དང་པོའི་སྐབས་སུ་དམ་བཅའ་ཕུལ་དུས་འདུག་སེ་འོས་ཤོག་བླུགས་བྱས་ང་འདུག་སེ་འཐུས་མི་དེ་འཐུས་མི་རྣམ་པ་ཚོས་དེ་ཡིད་ཆེས་གནང་བྱས་ང་འདུག་སེ་ཚོགས་གཙོའི་ལས་འགན་འདུག་སེ་ད་འདུག་སེ་འཁྱེར་བསྡད་ཡོད་རེད། ད་ག་ད་ལོ་གསུམ་རིང་ག་སོ་སོའི་ད་ཕ་གི་ག་ཚོད་ཐུབ་ཐུབ་ཀྱི་ད་ཕ་གི་ཞབས་ཕྱི་ཞུ་ཡས་འདུག་སེ་དམ་བཅའ་གཙང་མ་ཡོད། དེ་དམ་བཅའ་དེ་གཅིག་པོ་ཡོད་ཟེར་འགྲིག་གི་ཡོད་མ་རེད། ག་ཚོད་ཕ་གི་དེ་ཉིན་མོ་དེ་དམ་བཅའ་ཕུལ་བ་རེད་བ། དེའི་སྐབས་སུ་ཕ་གི་ཨ་ནི་དཀོན་མཆོག་གསུམ་ད་ཆ་མཆོག་གསུམ་དཔང་དུ་བཞག་སྟེ་ཕ་གི་དམ་བཅའ་འདུག་སེ་ཕུལ་བཞག་པས། ད་ང་ཚོ་དེ་འཐུས་མི་ཚོ་ཚང་མ་འདུག་སེ་རེད། ད་བྱས་ཙང་དེ་ལས་འགན་དཔེ་ལྗིད་ཁོག་ཆེན་པོ་ཞིག་རེད། དེའི་ནང་ནས་ཕ་གི་ལས་འགན་ད་འདྲ་མི་འདྲ་འདུག་བ། བོད་ཡིག་སློབ་གྲྭ། ཟློས་གར། དེ་དྲ་རྒྱ་དང་། གསར་འཕྲིན་དེ་འདྲ་བྱས་བྱས་ད་བར་དེ་མང་པོ་ཞིག་ཨ་ནི་ཡང་གཅིག་གི་དེ་བ། ད་ཕྱི་ལོགས་ཡང་འབྲེལ་བ་གནང་དགོས་དེ་འདྲ་མང་པོ་འདུག་འདི་འཐུས་མི་ཚོགས་འདུ་དང་ད་དེ་འཐུས་མི་ནང་ཕྱག་ལས་དང་ད་མ་གུ་རུ་འབུམ་ཚོགས་དང་། སྐུ་མདུན་ཆིབས་བསྒྱུར་དང་ད་ལོ་གཅིག་ནང་ད་དུང་ཡང་མཛད་རིམ་མང་པོ་ཞིག་ད་ཆ་རྐྱེན་གནང་བསྡད་དེ་རེད་བ། དེ་འདྲའི་ཆ་ནས་རྦད་དེ་ཕྱག་ལས་མང་པོ་འདུག་ཡིན་ནའི་ད་ང་ཚོ་དེ་ཚོགས་གཙོ་གཞོན་གཙོས་པའི་ད་འཐུས་མི་ཚང་མ་གིས་ཕ་གི་འདི་ཉིན་མོ་དེ་ཕ་གི་དམ་བཅའ་ཕུལ་བ་རེད། དེ་ནང་བཞིན་ཕ་གི་ད་ང་ཚོ་འདུག་སེ་འབད་བརྩོན་འདུག་སེ་གནང་ཡས་རེད། འདུག་སེ་བྱས་འདི་ང་ལས་ཀ་བྱེད་ས་འདི་ད་ལྟ་དངུལ་ཁང་ད་ལྟ་ཁྲེ་ཌིཊ་སུའིས་ནང་བྱེད་ཀྱི་ཡོད། སུད་སི་ནང་སླེབས་བྱས་ལོ་23་ད་འགྲོ་གི་འདུག་ད་དེ་ལོ་རྒྱུས་ད་དེ་མདོར་བསྡུས་རོགས་བྱེད། ཐུགས་རྗེ་ཆེ། ཨ་ནི་སྐར་མ་གཅིག་ལ་ད་ང་ཚོ་བར་གསེང་དེ་འདྲ་ཅིག་ཡིན། དེ་དུས་ང་ད་ང་ཚོ་གཙོ་ཆེ་འགྲོ་དེ་ཇི་ནི་དེ་གཏོང་ཡག་གི་དེ་འདྲའི་སྐོར་ཡིན། དེ་འདྲའི་བར་གསེང་ཞིག་ཡིན། དེ་འདྲའི་དེ་ལ་འཐུང་ཡག་གི་ཆུ་ཡོད། དེ་ནས་ཚིག་ཇ་ཟེར་ད་ང་ཚོ་ཕ་ཡུལ་གྱི་ཚིག་ཇ་ཟེར། ཨ་ནི་ཡིན་ན་ཅི་ཟེར་ཀོ་ཧྥི་ཟེར་བ་དེ་ལ་འཐུང་ཡག་ཡོད་རེད། དེ་འདྲའི་ནི་དེ་ཟེར་དེ་འདྲའི་ཚིག་ཇ་སོང་བ་ཕུལ་ཏེ། ངས་དེ་ཇ་དམ་གཉིས་བོད་ཇ་ཞིག་ཡོད། ཇ་དམ་གཉིས་དེ།